ཁ་འབྱུང་གྱིས་སོ། མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས་དང་། ད་ཁོང་རྣམ་པ་ཚོ་ག་ནས་སོང་འགྲོ་ཧ་གོ་གི་མ་རེད་བ་ས་ཅིག་ཡ། སྟབས་བདེ་བོ་ཡོད་ད་དོ་དགོང་། ཡང་། ཁོམ་པ་ཡོད་དུས་ཚོད་ཡོད། ཁོམ་པ་ཡོད། ཁོམ་པ་ཡོད། ཁོམ་པ་ཡོད་ཡ་དེ་ནི་འདི་ན་ཡིན། ཁོམ་པ་ཡོད་ནི་འདི་ནི་ཁྱེད་རྣམ་པ་ཚོ་བཅར་འདྲི་བྱེད་བཟོ་དགོས་ད་ཡིན་གཅིག་མིན་གཅིག་ཡ་མཉམ་པོ་ཡིན། འདི་ན། འདི་ན་ཡིན་འདི་ན་འདི་ན། ཨོ་ལེ། ཡ། ད་དེ་ན་ལངས་འདི་ན་ཕ་ཅན་འདྲ་ཡི་དེ་ཡོད་ས་རེད་ལེ། དེ་དེ་ཚ་རུག་རུག་བྱས་ནས་འགྲོ་གི་རེད། དྲི་བ་ལས་སླ་བོ་དེ་འདྲ་འདྲ་ཡང་ཚ་རུག་རུག་འདྲ་བྱེད་ཐུབ་ས་ད། ཁོང་མེད། ཁོང་བོད་སྐད་གོ་མ་རེད། གོ་མ་རེད། གོ་མ་རེད། ཁྱེད་རྣམ་པ་ཚོ་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་ངས་སྦྱང་མ་མྱོང་། བོད་ཡིག་སློབ་ཆུང་མཐར་ཕྱིན་སྦྱང་མྱོང་། ཨོ། ཡ་དེ་ནི་མདའ་ཡང་ཁར་བཞག་དགོས། འདི་རེད། ཨོ་རེད་རེད་ལ། ཡ། ཡ། ཡོ་ཤི། ཁོང་རྣམ་པ་ཚོ་ཟེར་ད་ཁྱེད་རྣམ་པ་ཚོ་དཔེ་ཡག་པོ་གདའ་ཟེར་དངོས་གནས། ཡ་འདི་ན་ཚ་ཏོག་ཙམ་ཉེ་ཡོང་ན་འགྲིག་གི་རེད་བ། ཚང་མ་མཉམ་པོ་ཡིན་ཨ། ཁོང་རྣམ་པ་ཚོ་ཁོང་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་ཉུང་ཉུང་ཟིག་སྦྱང་མྱོང་། ཉུང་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 ཟིག་སྦྱང་མྱོང་ཡོད་རེད་བ། ཁྱེད། ང་ཉུང་ཉུང་ཟིག་སྦྱང་མྱོང་། ཨོ་ཡ། ད་ཉུང་ཉུང་སྦྱང་མྱོང་ཡོད་ན་ཁོང་རྣམ་པ་ཚོ་དང་པོ་ངས་ག་རེ་འདྲི་གི་འདུག་ཟེར་ན། འདི་ནས་མི་རེ་རེ་ལོ་རྒྱུས་སྐོར་སྦྱང་མྱོང་ཡོད། སྦྱོང་། ང་སྦྱོང་མ་མྱོང་། སྦྱོང་མ་མྱོང་ཡོད། ཨོ་ཡ། ད་དེ་ནས་ངས་ག་འདྲ་འདྲི་གི་འདུག་ཟེར་ན་ཁོང་རྣམ་པ་ཚོ་རྡོ་ད་ཨེ་ཤེས། ད་ཤེས་མེད། ཡ་ཡ་ད་ངས་ལས་སླ་བོ་ཅིག་འདྲི་ཡི་ལྟ་བ། འདི་ནས་ཐ་སྙད་གོང་ནས་ཅིག་འདྲི་ཡོང་ཨ། འགྲིག་གི་རེད་བ་གི། ཨོ་ཡ། ཐ་སྙད་གོང་དང་པོ་ཁོང་རྣམ་པ་ཚོ་རེ་རེ་འདྲི་ཡི། ཡ་གོ། སོ་ཁྲིད། སོ་ཁྲིད། སོ་སྨན། སོ་སྨན་རེད་བ། རེད་སོ་སྨན། ཡ་སོ་སོ། སོ་ཁྲིད་རེད། ལགས་སོ། ཧྲུའུ་པོ། དཔེ་ཁུག་དཔེ་ཁུག་རེད་བ། ཡ་རྒན་ཁོང་ཐི་པོ། ཐི་པོ། ཐི་པོ་དེ་དཔེ་ཁུག་གཅིག་མིན། ཐི་པོ་དཔེ་ཁུག་ཨེ། སྤྱིར་བཏང་དཔེ་ཁུག་རེད་བ། ཐི་པོ་ཟེར་དྲན་གི་འདུག་ཡ་རྒན་ཁོང་ཡིན་ཡ། ཐི་པོ་ཤེས་གི་ཡིན་འདུག་ཐི་པོ་ཡ་རྒན་ཁོང་ཡིན། རྒྱབ་ཁུག་ཐི་པོ་ཡ་རྒན་ཁོང་ཡིན། ཡ་ལག་ཁུག་རེད་བ་ལག་ཁུག་ཨོ་ལག་ཁུག་香水ཟེར་ན། པིན་ཆུ་ཟེར། 香水། པིན་ཆུ་རེད། ཨོ་ཡ། དེ་ནས་洗衣粉ཟེར་ན། 洗衣粉། 洗衣粉ཤེས་མ་སོང་། ཡ་洗衣粉། འདག་ཤི། ཨོ་ཁོང་གིས་ཤེས་ཀྱི་འདུག་ཧྲིན་ཁ། ཡེ་电池། གློག་རྫས། གློག་རྫས་རེད་བ། ཡ། ཧྲིན་ཁ་ཟེར་ན་འོ་སྒྲ་བཟང་རེད་བ་སྒྲ་བཟང་། དེ་རེད་བ། ཡ་ཧྥུན་པི་ཟེར་ན། གྲི་སྨྱུག་གྲི་སྨྱུག་ཡ་ཧྥུན་པི་ཟེར་ན་ཡ་ཁོང་རྣམ་པ་ཚོ་ཅིག་གསུངས་དང་ཧྥུན་པི་ཡ། ཤེས་མ། ཤེས་མ་དེ། ཡ་རྒྱབ་ལོགས་ནས་ཤེས་གི་འདུག་མི་ཤེས་གི། ལགས་སོ་ལགས་སོ། ཧྥུན་པི་ཟེར་ན་ས་སྨྱུག་རེད་འདུག་བ། ཀང་པི་ཟེར་ན། སྣག་ཚ། སྣག་གྲི། ཀང་པི། ལྕགས་སྨྱུག་ལྕགས་སྨྱུག་སྣུམ་སྨྱུག་ལྕགས་སྨྱུག་ཨེ། སྣུམ་སྨྱུག་ཨེ། ལྕགས་སྨྱུག་རེད་བ། ཨོ་ཁོང་གསུངས་འདུག་ཡ། ཡ་羽毛球ཟེར་ན། 羽毛球ཟེར་ན་གི། སྒྲོ་རྩེད་པ་ལོ་རེད། ཨོ། སྒྲོ་རྩེད་ཟེར་ན་འགྲིག་རེད་བ། 暖气། 暖气། དྲོད་རླངས། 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 是是། དྲོད་རླངས། དྲོད་རླངས་རེད་བ། 小区ཟེར་ན་གི། ཡ་小区ཤེས་མཁན་ཡོད་རྒན་ལགས་རྣམ་པ། གཞིས་ཁ་ཟེར་གི་རེད། གཞིས་ཁ་ཟེར། ཨོ་ཡ། 是是། ཚིག་ཟེར་ཟེར་མ་ར་གཞིས་ཁ་ཟེར་གོ་ཤོག་ཆུ་ཟེར་གཞིས་ཁ། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་ཡ། 计算机 ཟེར་ན། 计算机། རྩིས་ཆས། རྩིས་ཆས། ཨོ་ཁོང་གིས་ཤེས། 方便面 ཟེར་ན། མགྱོགས་ཐུག་མགྱོགས་ཐུག་རེད། ཨོ་ཡ། 瓜子 ཟེར་ན། ཉིང་ཁྲི། ཉིང་ཁྲི། ཉིང་ཁྲི་རེད། 葡萄酒 ཟེར་ན། རྒུན་འབྲུམ། རྒུན་ཆང་རེད་བ། རྒུན་ཆང་། ཨོ་ལེ། ཡ་དེ་ནས་红茶 ཟེར་ན། ཇ་མ། ཇ་མ་རེད། 绿茶。 ཇ་ལྗང་། ཇ་ལྗང་། 可乐。 ཁུ་ཁུ་ཁུ་ནག་ཁུ་ཁུ་ནག་རེད་བ། ཨོ་ཡ། དེ་ནས་身份证 ཟེར་ན། ཐོབ་ཐང་ལག་ཁྱེར། ཐོབ་ཐང་དཔང་ཡིག་ཐོབ་དཔང་ཟེར་ན་འགྲིག་ར། 摩托车 ཟེར་ན། འཕྲུལ་རྟ། འཕྲུལ་རྟ། 高压锅 ཟེར་ན། འོ་དུག་སྐོར་དུག་འདི་ཆ་ཤེས་གོ་འདི་ཆ་ཤེས་གོ། སི་སི། འདི་ཆ་དྲི་བ་དྲི་གོ་འདི་ ཆ་འདི་ཆ་དྲི་འགྲོ་དོ། འོ་དུག་རེད་བ། ཡ། 打火机 ཟེར་ན། མེ་ཆ། མེ་ཆ་རེད་བ། 邮政局 ཟེར་ན། སྦྲག་སྲིད། སྦྲག་སྲིད་ཁང་རེད་བ། 台球。 རྩེད་གྲུག་ 酒吧 ཟེར་ན། ཆང་ཁང་། ཆང་ཁང་རེད་བ། ཨོ་ལེ། ད་ངས་འདི་ནས་ཁོང་རྣམ་པ་ཚོ་ལ་ཚ་པོ་ཅིག་འདྲི་ཡོང་ཨ། 脏的 ནག་ནག་རེད། 脏的 ཟེར་ན་གཙང་པོ་གཙང་པོ་གཙང་རྐྱང་ཡོང་དུས་དེ་ཁོ་རང་དེ་དངོས་པོ་ཅིག་ནག་ནག་པོ་རེད་བ། དེ་ནས་བཙོག་པོ་ཆགས་དུས་བཙོག་དེ་དཀར་པོ་རེད་དེ་ཡོད་རེད། བཙོག་པོ་ཆགས་དུས་དཀར་པོ་རེད་དེ། དེ་དངོས་པོ་དེ་ག་རེ་ཡིན་ན། གཙང་པོ་ཡོང་སྐབས་སུ་ཁོ་རང་དངོས་པོ་དེ་ནག་པོ་ཆགས་དེ་ཡོད་རེད་བ། བཙོག་པོ་ཆགས་འགྲོ་དེ་དེ་དཀར་པོ་ཆགས་འགྲོ་གི་རེད། དེ་ག་རེ་ཡིན་ན། ཡག་པོ་ཡིན་འདི་དཀར་དཀར་ཡིན་འདྲ་ཡ། དེ་གཙང་པོ་ཡོད། གཙང་པོ་ཟེར་ན་ཧ་གོ་གི་རེད་བ། གཙང་མ། གཙང་མ་ཡོང་དུས་ཨོ་ལེ། གཙང་མ་ཡོང་དུས་དེ་དངོས་པོ་དེ་ནག་པོ་ཆགས་དེ་ཡོད་རེད། དངོས་པོ་གཅིག་གཙང་མ་ཡོང་དུས་ནག་པོ་ཆགས་དེ་ཡོད་རེད། གཙང་མ་ཡིན་དུས་ནག་པོ་ཆགས། ཨོ་ལེ། བཙོག་པོ་ཡོང་དུས་དཀར་པོ་ཆགས་དེ་ཡོད་རེད། དེ་ནམ་རྒྱུན་ང་ཚོ་སློབ་གྲྭ་ཁོར་ཡུག་ལ་ཡོད་རེད། སློབ་གྲྭ་ཁོར་ཡུག་ལ། ཨོ་ལེ། སི་སི། སི་སི། སི་སི་ཅི་མ་ཁོ་ཐ་སྙད་རང་དེ་རེད་པ། ཁོང་གིས་དངོས་གནས་ཡག་པོ་ཤེས་དང་དངོས་གནས་དང་། ཡ་དེ་ནས་ཐ་སྙད་རང་དག་རེད་པ་དེ། ལགས་སོ་ལགས་སོ། སི་ལབ་ཡ། ཅི་ཟེར་གཏན་འཁེལ་ཅི་ཅི་ཁ་ཅི་ཡོད་མ་རེད་པ། ཨོ་ལགས་སོ་ལགས་སོ། ཡ་མཚོ་གྲུ་ནས་ག་དུས་སྐད་ཆ་བཤད་དུས་དེ་སྒོར་མོ་དགོས་གི་རེད། མཚོ་གྲུ་དེ་ག་དུས་སྐད་ཆ་ལབ་རྗེས། ད་དེ་འདྲ་ཞིག་ཧ་གོ་མེད་སོང་། མི་ཤེས། ཤེས་མེད་ཡ། སྐད་ཆ་བཤད་དུས་སྒོར་མོ་དགོས་ཡ་ཅིག་ཡོད་རེད་བ། ཁ་པར། ཁ་པར། ཁ་པར་རེད་བ། ཡ་ཡ་ཡ། ཡ་དེ་ནས་ངས་ད་དུང་ཐ་སྙད་སྐོར་ཅིག་འདྲི་དགོས་ཡོད་ས་རེད། ཁོང་རྣམ་པ་ཚོ་སྐྲག་པོ་ཞིག་དང་། 垃圾桶 ཟེར་ན། སྙིགས་སྒམ། སྙིགས་སྒམ་རེད་བ། 公交站 ཟེར་ན། 公交 ཤེས་མ་སོང་། 公交车站 ཡ་གི། གར་ས་སྤྱི་སྤྱོད་འབབ་ཚུགས་ཟེར་བ། ཨོ་ད་ཁོང་གིས་ཡག་པོ་ཤེས་དང་དངོས་གནས་ད། ཡ་洗衣机。 རེད། སྤོ་སྒུལ་འཕྲུལ་ཆས། སྤོ་སྒུལ་འཕྲུལ་ཆས། གློག་གི་འཕྲུལ་ཆས་རེད། 洗衣机。 གོས་འཁྲུད། གོས་འཁྲུད། ཁོང་འདི་སྐྲག་པོ་ད་ཡ། 下水道 ཡ། ཆུ་རྙོག་ཆུ་རྙོག་ཆུ་རྙོག་འགྲོ་ལམ། འདི། ཡ་ད་ངས་ཁོང་ཚོ་ཁ་ཤས་ཅིག་འདྲི། དེ་ནས་དེ་ཙམ་བྱས་མ་ནས། 充电宝。 གློག་སྒམ། གློག་སྒམ་རེད་བ། 口红 ཟེར་ན། ཆུ་རྩི། ཅི་ཟེར་རོ་དེ། 口红笔 ཟེར་ན་ད་ཧ་གོ་གི་རེད་བ། ཆུ་སྣག་རེད། ཆུ་སྨྱུག་རེད་བ། ཨོ་ལེ། ཡ་དེ་ནས་豆浆 ཟེར་ན། 豆浆 ཟེར་ན། 豆浆 ཟེར་ན་ཨ་ཤི་ང་མི་ཤེས། 豆浆。 སིལ་ཁུ། སིལ་ཁུ་རེད་བ། ཡ་དེ་ནས་咖啡。 བསྲུབས་ཇ། 奶茶。 འོ་ཇ། 啤酒。 སྦི་རག་རེད། སྦི་རག་ཨོ་ད་ལྟ་ག་འདྲ་སོང་། ཡ་དེ་ནས་མཇུག་མཐར་ཁོང་རྣམ་པ་ཚོས་རེ་རེ་གླུ་རེ་རེ་བླངས་ན་འགྲིག་གི་རེད་བ། ཡ་དགའ་བསུ་ཅིག་གནང་དང་། ཡ་གི། ཁོ་ངོ་མ། ཁོ་ལ་ཡ་གི་ཁོ་ཡིན། ཡ་འདི་ན་ཚ་བོད་གོ་གི། ཡ་ན་ཞིག་ངོ་ཚ་དགོས་པ་རེད། ངོ་ཚ་དགོས། དང་པོ་སུ་ཡིན། ངོ་ཚ་དགོས། ཡ་ཁོང་ཡིན་ཟེར་ཡ། ང་ངེས་པ་མ་རེད། ང་ཡག་པོ་འདུག་གངས་རི་ཡང་། གངས་རི་མཐོ་ཞིང་བརྗིད། ངོ་ཚ་དགོས་ཡ་ཁ་ཡོད་རེད་ད། ངོ་ཚ་དགོས་ཡ་ཡོད་མ་རེད་ཡ། ཡ་དེ་ནས་ཅི། ཁྱོད་ཡ། ང་སྐད་མེད། ཁོང་ག་སྐད་མེད། སྐད་ད་དེ་སྐད། ཡ་བཙན་དབང་ལགས་ཀྱིས་ཡ་དེ་ནས། ཁོང་དེ་ཆ་ཚང་ཅིག་བླངས་ན་འགྲིག་གི་རེད་བ། ཡ་དེ་ནས་ཁོང་ཡིན། ཡ་ཅི། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་ཁའི་ཨ་མའི་ཞལ་རས་ཡིད་ལ་ཀུ་ཀུར་བྱེད་སོང་། མ་ཁའི་ཨ་མའི་ཞལ་རས་ཡིད་ལ་ཀུ་ཀུར་བྱེད་སོང་། ཧ་ཡི་ཡ་ཡི་ཡ་ལ་ནི་མ་ཁའི་ཨ་མ། ཧ་ཡི་ཡ་ཡི་ཡ་ལ་ནི་མ་ཁའི་ཨ་མ། ཡ་བཀའ་དྲིན་ཆེ་ཡ། ཁོང་རྣམ་པ་ཚོ་ལག་རྟགས་རེ་རེ་ཁ་པར་བཅོས་ཟེར། ཡ་གི། ཁྱེད་ཅུང་མ་རེད་ཡ། ཁོང་ཡིན། མོ་ཟི་ཡ་ང་ཡ་དེ་སྤྲོད། ཡ་ཡ། བཀའ་དྲིན་ཆེ། ང་ཁ་པར། ལག་རྟགས་འདི་རེད། འདི་མི་དགོས་མི་དགོས། ཁ་པར་ཕར་སྤྲོད། ཡ་ད་ང་ཚོ་འདི་ནས་གཞན་དག་ཅིག་ལ་འགྲོ་རེད། ཡ་ཁོང་ལ་འགྲོ། རྒན་ཁོང་འདི་ན་ཚ་ཕེབས་ཡོད། ཨོ་ཡ། ཡ། རྒན་ཁོང་དང་པོ་འདི་ན་ཐད་གཏོང་ནང་ལོགས་ལ་གསུང་བཤད་ཅིག་གནང་དང་། ཁྱེད་འདར་དབྱངས་བཞག་དགོས། འདར་དབྱངས་བཞག་ན་ཆོག་མ་བཞག་ན་ཆོག་ཡ་ཅིག་བཞག་དང་། ཨོ་ལ། ཡ་རྒན་ཁོང་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ་ལགས། ཏིས། ཏིས། ཏིས་རེད། ད་དྲང་པོ་ཤེས་མ་རེད། ད་ཏིས་སྦྱང་མྱོང་ཡོད་ཚད་100%ཐམ་པ་སྦྱང་མྱོང་ཡོད་རེད་ཁོང་གི། ཡ་ཁོང་དང་པོ་དྲི་བ་འདྲི་བསམ་མཁན་ཡོད་ད་ཅིག་ད་རེད་གི། ཆོག་གི་རེད་བ། དུས་ཚོད་ཡོད། ཆོག་ཨོ་ལགས་སོ། ཡ་ཁོང་ཡིན། དྲི་བ་གཅིག་བསྐུར་དགོས་ཁོང་། ད་ང་ཁེ་ཤེས་མེད། ཁྱེད་ལབ་ཤོག་ད་ང་ཁེ་ཤེས་མེད། མ་རེད། ཁྱེད་ག་རེ་ལབ་ན་འགྲིག་གི་རེད། དྲི་བ། ང་ཅན་ཅན་ལབ་དུས་ན་ང་ཚོ་ཚང་མ་བསམ་བློ་བརྗེ་ལེན་བྱེད་དགོས་རེད་བ། དེ་མ་རེད། ད་དང་པོ་ཁྱོད་རང་གིས་ལབ་ཤོག་ད་ང་ག་ལེ་ཡིན། ག་ལེ་ཡིན། ཁྱོད་རང་ལབ་ཤོག་ད། ག་ལེར་ཡིན། ཡ་ཤར་ལྷོ་ནུབ་བྱང་ག་རེ་རེད་གི། ག་རེ། ཡ་དེ་ནི་ཁོང་དེ་དྲི་བ་མེད་ལེ་གི། ང་མེད། དྲི་བ་མེད། མེད། ཡ་དེ་ནི་ཁྱེད་རྣམ་པ་ཚོ་དྲི་བ་བཏང་བསམ་མཁན་ཡོད། ཡ་རྒན་ཁོང་ཡིན། འདི་དྲི་བ་འདྲི་དགོས་ནི། རེད་རེད་ལ། ཁྱོད་མཚོན་ན་བདེ་སྐྱིད་ཟེར་ར་དེ་ཆི་མོ་ཟིག་གོ། བདེ་སྐྱིད་ཆི་མོ་ཟིག་ཡིན་ཟེར། ཨོ། བདེ་སྐྱིད་ཟེར་རྒྱུ་དེ་སྤྱིར་བཏང་གི་འདི་ད་ཚད་ཀྱི་འདྲ་དང་མི་འདྲ་མང་པོ་ཡོད་ནི་རེད་ཡ། དེ་ངོ་མ་བཤད་ན་ད་མི་སུ་ཡིན་ན་ཡང་ཕ་བདེ་སྐྱིད་ཐད་ཀར་དུ་མ་ཡིན་ཅིག་བརྒྱབ་པ་ཡིན་ན་བདེ་སྐྱིད་ཟེར་རྒྱུ་དེ་རེ་བ་རེད། སུ་ལ་རེ་བ་ཡོད་ན་དེར་བདེ་སྐྱིད་ཡོད་རེད། རེ་བ་མེད་པའི་མི་ལ་བདེ་སྐྱིད་ཡོད་ལ་མ་རེད། དེ་རྒྱུ་མཚན་ཆི་རེད་ཟེར་ན། དེ་ནས་དཔེར་ན་བོད་ཀྱི་རྒན་རྒས་ལོ་60་དང་70་ཡར་སླེབས་ཚར་དུས་དཔེ་བདེ་སྐྱིད་ཆེན་པོ་ཡོད་རེད། རྒྱུ་མཚན་ཅི་ཞིག་ཡོད་རེད་ཟེར་དུས་ཁོ་ལ་རེ་བ་གཞན་ཞིག་ཡོད་རེད། འཇིག་རྟེན་འདི་ནས་ང་གི་བྱ་བ་ཚང་མ་འགྲུབ་ཚར་བ་ཡིན་ན་ཡང་འཇིག་རྟེན་གཞན་གྱི་དོན་དག་ལ་ད་དུང་ཧུར་བརྩོན་དང་འབད་བརྩོན་གྱི་རེ་བ་ཡོད་རེད། དེ་ཅི་ཞིག་རེ་བ་ཡོད་རེད་ཟེར་ན་ད་དུང་ཁོ་གི་སེམས་ནང་ལ་འདི་ནས་ཕར་རྒས་ཚར་བ་ཡིན་ན་ཡང་འཇིག་རྟེན་གཞན་ཞིག་འགྲོ་ས་ཡོད་བསམ་གྱི་རེ་བ་དང་ཡིད་ཆེས་ཡོད་རེད། རྒྱུ་མཚན་དེའི་དབང་གིས་བདེ་སྐྱིད་ཡོད་རེད། དེ་ནས་མི་རིགས་གཞན་པ་འདྲ་ཡིན་ན་ད་ཆོས་ལུགས་དད་པ་མེད་མཁན་ཟེར་གི་རེད་བ། དེ་ཚོ་འདྲ་ཡིན་ན་ད་རྒྱུ་ཆེན་པོ་འགྲུབ་ཚར། རང་གི་འཇིག་རྟེན་འདི་ནས་འདོད་པ་ཚང་མ་དེ་འགྲུབ་ཚར་བའི་སྐབས་སུ་ད་གཟོད་ཁོ་ཕར་བལྟས་ན་བདེ་སྐྱིད་ཡོད་ས་རེད་བསམ་བསམ་རེད་དེ། ཡིན་ན་ཡང་འཇིག་རྟེན་འདི་ནས་ད་དགོས་རྒྱུ་ཅི་ཞིག་མེད་ཚར་བའི་སྐབས་སུ་ད་གཟོད་སྡུག་བསྔལ་མ་གཏོགས་ཡོད་ལ་མ་རེད། མི་དེ་ཚོ་ལ་སེམས་ཁོག་སྟོང་པ་ཆགས་ཚར་ལེ་རེད་ཡ། དེ་འདྲ་ཡིན་དུས་དེ་ལ་ང་རང་གི་བསམ་བློ་གཏོང་ན་བདེ་སྐྱིད་ཟེར་རྒྱུ་དེ་རེ་བ་དེ་རེད། གང་ལ་རེ་བ་ཡོད་ན་དེ་ལ་བདེ་སྐྱིད་ཡོད་རེད། གོ་སོང་། གོ་སོང་། བསམ་འཆར་ཨ་འདུག་བསམ་འཆར་མེད། བཀའ་དྲིན་ཆེ། ལགས་སོ་ལགས་སོ། ཡ། དེ་ནི་རྒན་ཁོང་ཡིན། ཨོ་ལགས་སོ་རེད། སྐད་བཙལ་ཁྱོད་དང་འདྲ་དེ་ཡོད་རེད། ལགས་སོ་རེད། བདེ་སྐྱིད་ཟེར་གྱི་འདི་རེ་བ་ལ་བཞག་རེད། ཨ་རེད། རེད། དེ་ཅུང་ཙམ་འགྲིག་ས་མི་འགའ། རེ་བ་དེ་འགྲིག་ས་མི་འགའ་ཟེར་གི། ད་ཡིན་རེད། ཡ། དེ་རེ་བ་འོ་ཅི་རེ་བ་ཆེན་པོ་ར་བྱས་དེ་འདྲ་བཟོ་དེ་འོ་སྡུག་བསྔལ་ཇེ་ཆེ་རེད་ས་རེད་མ་གཏོགས། དེ་རེ་བ་ལ་བརྟེན་ནས་ཅི་ཟེར། བདེ་སྐྱིད་ཟེར་རྒྱུ་དེ་སྤྱིར་བཏང་འབྱུང་ས་དཀའ་མོ་རེད། འབྱུང་ས་དཀའ་མོ་རེད། བདེ་སྐྱིད་འབྱུང་ཟེར་ན་དཀའ་མོ་རེད། རེ་བ་བརྟེན་ནས་བདེ་སྐྱིད་འབྱུང་ཟེར་ན་དཀའ་ལས་ཁག་པོ་རེད་ཟེར་གི། རེ་བ་ལ་བརྟེན་ནས་བདེ་སྐྱིད་འབྱུང་ཟེར་གི་ཡོད་མ་རེད། རེ་བ་དེ་ཁོ་རང་བདེ་སྐྱིད་ཆགས་བསྡད་ཡོད་རེད། མི་རིགས་ཀྱི་སེམས་ནང་ལ་རེ་བ་ཅིག་ཡོད་པ་ཡིན་ན་རེ་བ་དེ་རང་བདེ་སྐྱིད་རེད། གལ་སྲིད་ཁོ་རེ་བ་ཅི་ཞིག་མེད་མཁན་ཅིག་ཡིན་ན་མི་ཤེས་ན་ད་དེ་ལ་བདེ་སྐྱིད་ཡོད་གི་མ་རེད། རེ་བ་ཡིན་ན་མཐའ་གཅིག་ཏུ་ཕུགས་བསམ་དམིགས་འབེན་ཆེན་པོ་ཡིན་པའི་ངེས་པ་ཡོད་མ་རེད། རྫི་བོ་ཅིག་ཡིན་ན་ཡང་ཁོ་ལ་རེ་བ་ཅི་ཡོད་རེད་ཟེར་ན། དེ་རིང་ཟོག་མ་ཁྱིམ་ཚང་ལ་ཚོང་ཚོང་རོགས་རོགས་ཟེར་ནས་འདུག་རྒྱུ་དེ་ཁོའི་རེ་བ་རེད། རེ་བ། ལགས་སོ། དེ་འདྲ་ཡིན་ཚར་ནས་བཟུང་སྟེ་ད་ཁོ་བྱ་བ་ལས་ཀ་གང་གང་སྒྲུབ་མི་ཡིན་ན་ཡང་། དེ་ནས་ལྷང་སེམས་མི་ཅིག་ཡིན་ན་ཡང་རེད་ཨ། དེ་བཞིན་དུ་ཁོ་ཡ་རྒྱལ་པོ་གི་རྒྱལ་ཁབ་ཅིག་གི་རྒྱལ་པོ་ཅིག་ཡིན་ན་ཡང་། དེ་ནས་མི་སོ་སོ་གི་སེམས་ལ་རེ་འདུན་ཅིག་ཡོད་རེད་བ། རེ་བ་ཅིག་ཡོད་རེད་བ། ད་རེ་བ་དེ་མེད་ཚར་བའི་སྐབས་སུ་ད་གཟོད་སེམས་ཁ་སྟོང་པ་རེད། སེམས་ཁ་སྟོང་པ་རེད། ད་རེ་བ་ཅིག་ཡོད་ན་ད་གཟོད་བདེ་སྐྱིད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་རེ་བ་མེད་མཁན་གྱི་མི་དཔེར་ན་ད་ཡང་དཔལ་འབྱོར་གྱི་སྟེང་ནས་ཡིན་ན་རེད། དེ་བཞིན་དུ་ཁོ་དེ་ནས་ཐོབ་གོ་ས་གི་སྟེང་ནས་ཡིན་ན་རེད། ད་ག་ས་གང་གི་སྟེང་ནས་གཞན་ལ་རེ་བ་རྩ་བ་ཉིད་ནས་བཅའ་མ་དགོས་པ། རང་གི་འདོད་དོན་ཚང་མ་དེ་འགྲུབ་ཚར་བའི་སྐབས་སུ་ད་གཟོད་ཁོ་སྡུག་བསྔལ་གྱི་ནང་དུ་ལྷུང་ཚར་བ་རེད། དེ་འདྲ་ཡིན་དུས་དེ་ལ་བདེ་སྐྱིད་ཟེར་རྒྱུ་དེ་ད་རེ་བ་ཟེར་རྒྱུ་དེ་བདེ་སྐྱིད་ཟེར་རྒྱུ་དེ་རེ་བ་ཞིག་རེད་ཟེར་རྒྱུ་དེ་དེ་ཡིན། ནང་དོན་དེ་ཡིན། འོ་ན་ནང་དོན་ཁྱོད་དེ། རེ་བ་ཡོད་ན་ཡང་རེ་བ་ལེགས་འགྲུབ་མ་བྱུང་ན་དེ་ད་ཁྱོད་བདེ་སྐྱིད་མེད་གི་མོ། དེ་ཟེར་རྒྱུ་ཡོད་ནི་མ་རེད། དེ་ཁྱོད་ཅི་རེད་ཟེར་ན་འདི་རེད་གོ། འདི་རེད་གོ། འདི་རེད། འདི་རེད། ཁྱོད་གི་གལ་སྲིད་ཟེར་ན་ཁྱོད་ལྷ་ས་ལ་འགྲོ་འདོད་ཀྱི་རེ་བ་ཅིག་ཡོད་ཀྱི་དབང་དུ་བཏང་། རེ་བ་ཅིག་ཡོད་ཀྱི་དབང་དུ་བཏང་རེད་ཨ། ཁྱོད་འདི་ནས་ལྷ་ས་ལ་མ་ཐོན་གི་བར་དུ་བདེ་སྐྱིད་ཡོད་ནི་རེད་ཡ། ཅི་ཞིག་ཡོད་ནི་རེད་ཟེར་ན་ང་ལྷ་ས་ལ་འགྲོ་དགོས་བསམ་གྱི་གི་འདུན་པ་དེ་བདེ་སྐྱིད་ཆགས་བསྡད་ཡོད་ནི་རེད་ཡ། དེ་ན་ཁྱོད་དེ་ད་ལྷ་ས་ལ་གལ་སྲིད་མ་ཐོན་ན་ཡང་ཁོ་བདེ་སྐྱིད་མི་ཐོབ་ཀྱི་ཡོད་ལ་མ་རེད། ཁོ་ལྷ་ས་འགྲོ་འདོད་ཀྱི་འདུན་པ་དེ་བདེ་སྐྱིད་ཆགས་བསྡད་ཡོད་རེད་ཡ། དེ་ཁྱོད་རང་གི་འདོད་པ་ཙམ་ཟིག་རེད་མི་སྲིད། ཁྱོད་དཔེར་ན་ད་ལྷ་ས་འགྱོ་བསམ་ནི་ར། ཁྱོད་ལྷ་ས་འགྱོ་བསམ་མེད་ད་ནི་དེ་ཁྱོད་དམིགས་ཡུལ་དེ་ཡོད་དེ། ཁྱོད་རང་དེ་དེ་གི་ད་ནི་ཁྱེད་ང་ལྷ་ས་འགྱོ་རྒྱུ་ང་རེ་བ་དེ་ཡོད། གལ་ཏེ་ང་རེ་བ་དེ་ལེགས་འགྲུབ་བྱུང་བཞག་ན་ང་དེ་ལྷ་ས་ཐོན་བཞག་ན་དེ་གི་ད་ནི་ང་བདེ་སྐྱིད་ཟིག་ར་ཨ་རེད་རེད། དེ་གི་ད་རེད་ད་ནི་འོ་ན་ཡང་ཡིན་ཀྱང་དེ་གི་ད་ནི་ཁྱོད་ལྷ་ས་མ་ཐོན་ན་ཁྱོད་ཡང་སེམས་ནང་གི་ཡང་དེ་མ་ཐོན་ནོར་དེ་ངར་དེ་ཡོད་དྲ། ད་བདེ་སྐྱིད་ཟིག་ཡིན་ནི། དེ་ཟེར་གི་ཡོད་ནི་མ་རེད་གོ། ངས་ལྷ་ས་ལ་ཐོན་རྒྱུ་གི་རེ་བ་སེམས་ནང་ལ་ཡོད་རེད་ཨ། རེ་བ་ཡོད་རེད་ཨ། ང་ལྷ་ས་ལ་ཨེ་ཐོན་ན་བསམ་རྒྱུ་རེ་བ་ཡོད་རེད་ཨ། རེ་བ་དེ་ཁོ་རང་བདེ་སྐྱིད་རེད་ཟེར། དེ་ན་རེ་བ་དེ་ཁོ་རང་བདེ་སྐྱིད་མ་གཏོགས་ལྷ་ས་ལ་ཐོན་ན་བདེ་སྐྱིད་ཡིན་པ་དང་མ་ཐོན་ན་སྡུག་བསྔལ་ཡིན་པ་དེ་གོ་དོན་དེ་མ་རེད། ད་ཁོ་རྒྱུ་འབྱོར་བ་ཞིག་ལྡན་ན་བསམ་རྒྱུ་བསམ་བློ་རོ་རེད་ཨ། ཅིག་ང་འགྲུབ་སོང་ན་ཟེར་གྱི་བསམ་བློ་ཡོད་རེད་ཨ། དེའི་རེ་འདུན་དེ་ཡོད་པ་ནས་བཟུང་སྟེ་བདེ་སྐྱིད་ཡོད་ལ་མི་དེ། ད་ཅི་ཡང་སྒྲུབ་འདོད་མེད་པ་ཅི་ཡང་ད་རེ་བ་མེད་པ་ཡིན་ན་ད་གཟོད་ད་དམིགས་ཀྱི་ཡོད་པ་ཙམ་གྱིས་ད་བདེ་སྐྱིད་ཆགས་བསྡད་ཡོད་ལ་མི་དེ་བདེ་སྐྱིད་ཡོད་ལ་རེད། ཡིན་ན་ཡང་དེ་ཚོ་བདེ་སྐྱིད་འདྲ་མི་འདྲ་མང་པོ་ཡོད་ལ། འགའ་རེ་ཡང་དཔལ་འབྱོར་ཐོབ་འདོད་ཀྱི་བློ་ཡོད་ལ་རེད། དཔལ་འབྱོར་ཐོབ་འདོད་ཀྱི་བློ་ཐོག་ལ་དཔལ་འབྱོར་གྱི་ཆེད་དུ་འབད་བརྩོན་ཅི་འདྲ་བྱས་ན་ཡང་ཁོ་དཀའ་ཁག་ཡོད་ན་ཡང་ལུས་དཀའ་ཁག་ཡོད་ན་ཡང་སེམས་བདེ་སྐྱིད་ཡོད་ལ། རྒྱུ་མཚན་ཅི་རེད་ཟེར་ན་ཁོ་ལ་རེ་བ་ཡོད་པའི་རྒྱུ་མཚན་ཅི་རེད། གལ་སྲིད་རེ་བ་ཆོས་ཟིག་མེད་ན། ད་ཁོ་ག་རེ་རེད་ཟེར་ན་འདི་ཐོབ་བྱ་དང་རེ་བ་དམིགས་པའི་ཆོས་ཟིག་མེད་ན་བྱ་བ་ལས་ཀ་ཅི་ཞིག་བསྒྲུབ་ན་ཡང་སྡུག་བསྔལ་ཡིན་ལེ་རེད། དཔེར་ན། དེ་ནས་མི་རབས་རྒན་པ་གི་འདི། ཆོས་དད་མེད་མཁན་དེ་ཚོ་འདྲ་ཡིན་ན། རྒན་པ་དེ་ཚོ་གལ་སྲིད་རྒྱུ་སྒྲུབ་མ་དགོས་ན་ཡང་ཡང་ལྷང་གི་འདི། འབོལ་རྩོམ་འདྲ་བོ་ཚིམ་ནས་བསྡད་དུ་ཡོད་རེད། ལོ་60་དང་ཕྱིན་དུ་ཁྱེད་ཚོ་འདི་ཅི་ཟེར་ཚིམ་པ་ཡིན་ཟེར་དུས། ད་ཁོང་ཚོ་མི་ཚེ་རྫོགས་རོགས་ཟེར་གི་ཡོད་མ་རེད། རྒྱུ་མཚན་ཅི་ཟེར་རེ་བ་གཞན་པ་ཡོད་མ་རེད། ད་ཤི་རྒྱུ་ལ་སྒུག་རྒྱུ་ཙམ་ཞིག་རེད། བོད་ཀྱི་རྒན་རྒས་ཐམས་ཅད་ལོ་70་80་ཡིན་ན་ཡང་ད་དུང་ངོ་ལ་འཛུམ་མདངས་ཤིག་ལག་ལ་ཕྲེང་མ་དང་འཁོར་ལོ་བཟུང་ནས། ཅི་ཞིག་སྒྲུབ་འདོད་དང་ཅི་ཞིག་ལེན་འདོད་ཡོད་རེད། དེ་ཅི་ཞིག་ཡོད་རེད་ཟེར་ན། དེ་ཁོ་རང་ལ་འགྲོ་ས་གི་རེ་བ་གཞན་ཞིག་ཕུགས་བསམ་གཞན་ཞིག་མདུན་ལམ་གཞན་ཞིག་དམིགས་ཡུལ་གཞན་ཞིག་ཡོད་རེད། རྒྱུ་མཚན་དེ་དབང་གིས་ཁོ་ལ་རེ་བ་ཡོད་རེད་ཟེར་དེ་ནང་ཁྱོད་རེ་བ་ཟིག་རེ་བ་ཟིག་དེ་འདྲ་ཡིན་དུས་རེ་བ་ཟིག་ང་ཁྱོད་རེ་བ་ཟིག་དཔེར་ན་ཁྱོད་མཚོན་ན་དེ་གི་རེ་བ་ཟིག་ཡོད་ན་དེ་གི་བདེ་སྐྱིད་རེད་ཟེར་འདྲ། དེ་ན་དཔེ་ཟིག་བཞག་ན་ང་ཆ་དཔེ་ཟིག་འཇོག་རེད། ང་དེ་གི་ཤི་རྒྱུ་བ་རེ་བ་ཡོད་གི། ད་བདེ་སྐྱིད་རེད། ཤི་འགྲོ་བ་རེ་བ་ཨེ། ཨོ་ཡ། ཀ་ང་ཤི་ན་ཅི་མ་རུང་བསམ་གྱི་བསམ་བློ་ཡོད་རེད། ད་ང་ཤི་སོང་ན་དགའ་རེད་བསམ་གྱི་བསམ་བློ་རེ་བ་ཅིག་ཡོད་རེད། དེ་ཤི་འགྲོ་བ་དེ་བདེ་སྐྱིད་རེད་འདུག་ཁོ། ད་ཁོ་རང་གི་དམིགས་འདུན་ཕུགས་བསམ་དེ་རེད། ཡིན་ན་ཡང་མི་འགའ་རེ་ལ་ངོ་མ་ཅིག་གི་ཤི་རྒྱུ་བདེ་སྐྱིད་ཡོད་རེད་གོ། འོ་ན། དཔེར་ན་བྱང་ཆུབ་སེམས་དཔའ་དེ་ཚོ་འདྲ་ཡིན་ན། སྐྱེ་བ་སྐྱེད་མོས་ཚལ་འགྲོ་རྟ་བཏང་ནས་ཟེར་གྱི་དེ་རེད། འཇིག་རྟེན་འདི་ནས་སྐྱེ་བ་གཞན་དུ་སྐྱེ་དགོས་ན་སྐྱེད་མོས་ཚལ་ནས་སྐྱེད་མོས་ཚལ་དུ་འགྲོ་བ་ལྟ་བུའི་བདེ་བ་ཡོད་གསུངས་ཡོད་རེད་གོ། དེ་འདྲ་ཡིན་དུས་དེ་ལ་དེ་རེད། ཡང་མི་འགའ་རེ་དཔེར་ན། ཚེ་འདི་ལ་དཔེར་ན་ད་འདི་སྡུག་བསྔལ་ཆེན་པོ་ཡོད་རེད་བ། ད་ང་གི་འཇིག་རྟེན་འདི་ལ་ཐོན་ཚར་རེད། ད་ང་ཅི་མི་འདུག་ཟེར་ཚང་མ་སེམས་ཁོང་སྟོང་པ་ཆགས་ཚར་རེད། ཁོ་སྡུག་བསྔལ་རེད། ད་ང་མགྱོགས་པོ་ཤི་སོང་ན་དེ་དགའ་ས་རེད་བསམ་གྱི་རེ་བ་ཅིག་ཡོད་ར། དེ་ཤི་བ་ལ་བདེ་སྐྱིད་དེ་བརྩི་དུ་ཡོད་རེད་མི་དེ་ཚོ་གི། རྒྱུ་མཚན་དེ་དབང་གིས་ད་མི་དེ་ཚོ་གི་ག་རེ་རེད་ཟེར་ན་མི་ཚེ་གི་རིན་ཐང་གི་ལྟ་བ་ནོར་ཚར་རེད། ཚང་མ་དེ་ད་དཔེ་ཟིག་བཞག་ན་རེད། དེ་ན་དཔེ་ཟིག་བཞག་ན་རེད། དེ་གི་ད་ནི་ཁྱེད་ང་ཆ་ཆུར་དུང་པ་ཏག་ཏག་ར། ང་ཆ་ཚང་མ་ཆོས་ད་ནི་ཏག་ཏག་ར། རེད། ད་ནི་ང་ཚོ་ཚང་མ་དེ་ཆོས་དད་ཡོད། ཁོང་གི་ཅེས་སོང་ཟེར་གི། ད་རེ་བ་དང་བདེ་སྐྱིད་གཉིས་དང་ངས་ལྟ་ན་འགལ་བ་ཡིན་ས་རེད། དངོས་གནས་ཅི་རེད་ཟེར་ན་ང་རང་ཚོ་གི་ད་བདེ་སྐྱིད་འབྱུང་སའི་གི་རྩ་བ་དེ་ག་འདྲ་ཟེར་མཁས་པ་མང་པོ་ཅིག་གསུངས་ནས་འོང་དུས། ཆོག་ཤེས་ལ་བཞག་ཡོད་ར། རེད། གོ་བདེ་པ། ད་ཆོག་ཤེས། ཆོག་ཤེས་ཡག་པོ་ཅིག་ཡོད་ན་དེ་ནི་དངོས་གནས་ང་རང་ཚོ་ལ་བདེ་སྐྱིད་འབྱུང་རེད། འོ་ད་དཔེར་ན་དེ་ངོས་ནས་ དཔེར་ན་ང་རང་ཚོ་གྲོང་ཁྱེར་ནང་འགྲོ་ར། དཔེར་ན་གཞན་དག་གི་བཀའ་དྲིན་ཆེན་པོ་ཅིག་གཏོང་ན་འདྲ་འདུག་གོན་པ་ཆེན་པོ་ཅིག་གྱོན་ན་འདྲ་འདུག་དེ་ཚོ་ལ་རེ་བ་བྱེད་མཁན་ཡོད་ར། ང་རང་ཚོ་ཉིན་ནི་མི་ཆག་ཉིན་འདོན་ནི་ཡོད། དེ་རེ་བ་རེད། དེ་རྒྱལ་འགལ་སྐྲག་མི་འགྲོ་རེད། དེ་བཀའ་དྲིན་ཆེན་པོ་ཅིག་ཡོད། དེ་འདྲ་ཟེར་ད་ང་དེ་བཀའ་དྲིན་དེ་ཐོབ་ན་བསམ། དེ་བཀའ་དྲིན་གི་ཐོབ་འདོད་ངེད་ཚོ་ལས་དང་བསོད་ནམས་མེད་ན་རྩ་བ་ནས་ངེད་ཚོ་ལ་ཐོབ་རྒྱུ་དབང་ཆ་རེ་དེ་ཡོད་ནི་མ་རེད། དེ་བཞིན་ང་རང་ཚོ་ད་གཞན་དག་བཀའ་དྲིན་རྫིག་པོ་གཏོང་ན་ཡང་ང་རང་ཚོ་ད་བཀའ་དྲིན་དེ་ལ་གི་ཆགས་པ་མི་བྱེད་ལ་དེ་ལ་རེ་འདོད་མི་བྱེད་ནི་ད་ཆོག་ཤེས་ནི་ད་ང་རང་ཉན་དེ་ཨ་རེད། ན་ཚ་ནི་མི་འགོས་ད་ང་རང་ཉན་དུ་སོང་ན་དེ་ཆོག་ཤེས་ལ་བདེ་སྐྱིད་བཞག་རེད་མ་གཏོགས་དེ་རེ་བ་ལ་གི་བདེ་སྐྱིད་བཞག་ན་ཁྱེད་རང་རྩ་བ་ནས་འགྲིག་གི་ཡོད་མ་རེད། འདི་རེད། ཆོག་ཤེས་དེ་འདི་རེད། དེ་གོ་དོན་འདི་རེད། དེ་ཁྱེད་ཚོ་ཧ་གོ་མི་འདུག་འདི་རེད་ཡ། དེ་གོ་དོན་འདི་འདྲ་རེད་ཨ། གལ་སྲིད་རེད་ཨ། རེད་ཨ། འདི་རེད་ཨ། ང་ཚོ་དཔེར་ན་སྤྱི་བཏང་གི་འདི་ནང་ལ་མི་ཚང་མ་དེ་རེད་ཨ། གལ་སྲིད་ཁྱེད་ཚོ་ཆོག་ཤེས་དུ་བསྡད་ན་བདེ་སྐྱིད་ཀྱི་ཕུལ་དུ་ཕྱིན་པ་ཐོབ་ཚར་བ་རེད། ཡིན་ན་ཡང་ཆོག་ཤེས་མེད་ན་རེད་བ། ཆོག་ཤེས་དེ་ཁོ་རང་བདེ་སྐྱིད་རེད་ཟེར་ན་ཆོག་ཤེས་དེ་ཁོ་རང་བདེ་སྐྱིད་མ་རེད། རེད་བ། ད་ཆོག་ཤེས་ལ་བརྟེན་ནས་ཕྱི་རོལ་གྱི་བདེ་སྐྱིད་འབྱུང་བ་ཕུལ་དུ་བྱུང་བ་ཁས་ལེན་ན་ཕྱི་རོལ་རེ་བ་དེ་ཆི་ཟེར་བདེ་སྐྱིད་འབྱུང་བ་དེ་རྒྱབ་འགལ་རེད། ཟེར་གི་མ་རེད། འོ་དེ་ཆོག་ཤེས་དང་རེ་བ་གཉིས་ཁ་ཁ་རེད། ཁ་ཁ་རེད། དངོས་གནས་མ་རེད། ག་ལ་ད་ལྟ་དེ་སྲིད་གོ་རེ་བ་ཆེན་པོ་ཡོད་ཉན་མ། བདེ་སྐྱིད་ཟེར་གྱི་དེ་རེ་བ་ངོ་ལ་བཞག་ན་ཁོ་སྲིད་ད་ལྟ་སྲིད་པ་ཆགས་འགྲོ་རེད་པ། དེ་རེད་པ། འོ་དེ་ནི་བདེ་སྐྱིད་ཟེར་གྱི་དེ་བདེ་སྐྱིད་ཟེར་གྱི་དེ་ངོས་འཛིན་བྱེད་སྟངས་ཤིག་ལ་རེ་བ་ཐོག་ལ་བཞག་ན་ཡོད་མ་རེད། སྲིད་པ་རེད་པ། དེ་རེ་བ་ཟེར་གྱི་དེ་སྲིད་པ་རེད་པ། དེ་དངོས་གནས་རེད། ཟེར་གི་མ་རེད། རེ་བ་ཡིན་ན་སྲིད་པ་ཡིན་པའི་ངེས་པ་ཡོད་ནི་མ་རེད་ཡ། ག་རེ་ཡིན། གལ་སྲིད་རེ་བ་ཡིན་ན་སྲིད་པ་ཡིན་ན་སངས་རྒྱས་ཐོབ་འདོད་ཀྱི་འདོད་པ་དེ་སྲིད་པ་རེད་པས། སྲིད་པ་རེད་པ། རེད་པས། སྲིད་པ་རེད་ན་ཉོན་མོངས་རེད། དེ་ད་ཉོན་མོངས་རེད། རེ་བ་ཡ་ག་རེ་མ་རེད། ཉོན་མོངས་ལ་བརྟེན་ནས་ཉོན་མོངས་ལ་བརྟེན་ནས་ཉོན་མོངས་ཀྱི་རྒྱུད་དུ་མར་དུ་སོང་ན། བྱང་ཆུབ་སེམས་དཔའ་འཕགས་པ་གི་རྒྱུད་ལ་སངས་རྒྱས་ཐོབ་འདོད་ཀྱི་རེ་བ་ཡོད་མ་རེད་པས། དེ་མ་རེད། དེ་ཡོད་རེད་པ། དེ་མ་དེ་གཉིས་ཁ་ཁ་རེད། དེ་རིགས་ལམ་དེ་ཁ་ཁ་རེད་པ། སྲིད་པ་རེད་ཟེར། མ་དེ་རིགས་ལམ་དེ་ཁ་ཁ་རེད་པ། དེ་ཡོད་རེད། དེ་ཟེར་གྱི་རེད་པ། དཔེ་ཆ་བཞག་ན་དེ་ཟེར་གྱི་རེད་པ། ཚེ་འདི་གི་རེ་བ་ཟེར་གྱི་ཚེ་འདི་གི་རེ་བ་དང་ཚེ་ཕྱི་མ་ནི་ལང་ཁ་འགྲོ་ཟེར་གྱི་རེ་བ་མང་པོ་ཡོད་རེད། ངས་ཅི་ཟེར་ཡ། རེ་བ་འདི་བདེ་སྐྱིད་ཟེར་རྒྱུ་དེ་རེ་བ་རེད་ཟེར་རྒྱུ་དེ། ད་ལྟ་ང་ཚོ་གི་མི་ཚང་མ་གི་ཁྱེད་ཚོ་སེམས་ནང་བསམ་བློ་གཏོང་དང་། གལ་སྲིད་རེ་བ་རྩ་བ་ཉིད་ནས་མེད་ཚར་མཁན་ཡིན་ན་རེ་བ། རེ་བ་རྩ་བ་ཉིད་ནས་མེད་ཚར་མཁན་ཡིན་ན་ད་གཟོད་བདེ་སྐྱིད་རྩ་བ་ཉིད་ནས་ཡོད་ལེ་མ་རེད། འོ་ན་ཆོག་ཤེས་དེ་བདེ་སྐྱིད་ཡིན་ཟེར་རྒྱུ་དེ། ཆོག་ཤེས་བདེ་སྐྱིད་ཡིན་ཟེར་རྒྱུ་དེ། ཆོག་ཤེས་བདེ་སྐྱིད་ཡིན་ཟེར་རྒྱུ་དེ་རེད་ཡ། མི་སུ་ཉམས་མྱོང་རེད། ལྟོས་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 ཉོན་ཨ། ཆོག་ཤེས་བདེ་སྐྱིད་ཡིན་ཟེར་རྒྱུ་དེ་ཡང་བདེན་སྟངས་ཅིག་རེད། རེ་བ་བདེ་སྐྱིད་ཡིན་ཟེར་རྒྱུ་དེ་ཡང་བདེན་སྟངས་ཅིག་རེད། འོ་ན་འདི་གང་གི་ཤེས་ཤེས་ལྟོས་ལྟོས་ལྟོས། ཆོག་ཤེས་དང་རེ་བ་གཉིས་འགལ་བ་མ་རེད། ཆོག་ཤེས་དང་རེ་བ་གཉིས་འགལ་བ་མ་རེད། ཆོག་ཤེས་དང་འདི་རེད། ཉོན་ཨ། འདི་རེད། འདི་རེད། ཉོན་ཨ། ཉོན་ཨ། ཉོན་ཉོན་ཉོན། ཤེས་པ་ལ་ཆོག་ཤེས་ཟེར། ཅི་རེད་ན་ཅི་རེད་ན་དེ་གི་བདེ་སྐྱིད་ཟེར་ར་དེ་ཐ་སྙད་ཅིག་རེད་གོ་ན། བདེ་སྐྱིད་ཟེར་ར་དེ་འགལ་བ་རེད། དེ་མ་རེད་ལྟོས་ཨ། ཡག་པོ་ཅིག་ཉོན་ཨ། ཡག་པོ་ཅིག་ཉོན་ཨ། ཆོག་ཤེས་དང་འགལ་ཟླ་དུ་སོང་བ་དེ་ལ། ཆོག་ཤེས་དང་འགལ་ཟླ་ལ་སོང་བ་དེ་ལ། ཚེ་སྒུལ་གྱི་འདོད་སྲེད་དེ་རེད། ཧ་གོ་སོང་བ། ཚེ་སྒུལ་གྱི་འདོད་སྲེད་དེ། དཔེར་ན་ང་རང་གི་ག་རེ་བྱས་ན་འཚོ་བ་ལ་དགོས་མཁོ་ཅིག་ཡོད་ན་ཡོད་དགོས་ན། འཚོ་བ་ལ་དགོས་མཁོ་ཅིག་ཡོད་དགོས་ན། དེ་དགོས་མཁོ་དེ་མ་ཐོབ་ཀྱི་བར་དུ་འབད་པ་བྱས་ན་དེ་ཆོག་ཤེས་དང་འགལ་བ་མ་རེད། རྒྱུ་ཁོར་དགོས་མཁོ་ཡོད་རེད་ཡ། གལ་སྲིད་ཁྱོད་ལ་དགོས་མཁོ་མེད་ཀྱིན་དུ་ད་དུང་གཞན་ཐོབ་འདོད་ཀྱི་ཡོད་ན། ད་གཟོད་དེ་ཆོག་ཤེས་དང་འགལ་བ་རེད། རེ་བ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། རང་ལ་དགོས་པའི་དངོས་པོ་དེ་གི་ཆེད་སྟེང་དུ་འཚོལ་སྙེག་ཟེར་རྒྱུ། འཚོལ་སྙེག་གི་འདུན་པ་ཡོད་རྒྱུ་དེ་ལ་རེ་བ་ཟེར་ལེ་རེད། རང་ལ་མི་དགོས་པའི་དངོས་པོ་གི་སྟེང་དུ་ཚེ་སྒུལ་ཟེར་རྒྱུ་དེ་ལ་མངོན་འདོད་ཚེ་སྒུལ་བ་མངོན་འདོད་ཟེར་ལེ་རེད། འདི་རེད། ད་ང་ལ་སྒོར་མོ་མང་པོ་ཅིག་དགོས་སོང་རྒྱུ་དེ་དེ་རེ་བ་རེད། ཆེད་དུ་རེ་བ་བཟོ་ཆོག་རེད། ཡིན་ན་ཡང་ཁྱོད་ལ་ག་ཟེར་རེད། ངས་ཁྱོད་ཟེར་ཡ། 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 ངས་ཁྱོད་དྲི་བ་ཅིག་དགོས། ངས་ཁྱོད་དྲི་བ་ཅིག་དགོས། དྲི་བ་ཅིག་དགོས། ངས་ཁྱོད་དྲི་བ་ཅིག་དགོས། ངས་ཁྱོད་དྲི་བ་ཅིག་དགོས། ཁྱོད་ད་ཁྱོད་རང་མི་ཤེས་གོ། ཁྱེད་ལ་ག་རེ་ཟེར་ན་སྙུང་གཞི་ལྗིད་མོ་ཅིག་ཕོག་ཏུ་ཡོད་རྒྱུ་དབང་དུ་གཏོང་། སྙུང་གཞི་དེ་བཅོས་ཚེ་ཁྲི་15་དགོས་ན། ད་ང་ཆོག་ཏུ་ཡོད་འགྲིག་ཏུ་ཡོད། ད་ང་ཅི་ཡོང་མི་དགོས་བསམ་ན། དེ་ཆི་རེད་ཟེར་ན་དེ་འདོད་ཤུགས་ཟེར་ལེ་རེད། འོ་ཡ། ད་ཁྱེད་སྙུང་གཞི་དེ་བཅོས་ཚེ་ལ་ཁྲི་15་མ་གཏོགས་མི་དགོས་ན་ཡང་མི་དགོས་ན་ཡང་རེད་ཨ། མི་དགོས་ན་ཡང་ཁྲི་30་དགོས་བསམ་རྒྱུ་གི་བསམ་བློ་ཅིག་ཡོད་ན་དེ་ཆོག་ཤེས་ལ་འགལ་བ་རེད། ད་ཆོག་ཤེས་དང་རེ་བ་རྣམ་པ་གཉིས་པོ་དམིགས་ཡ་རྩེ་ཁྱེར་ཟེར་ན་ཁྲི་15་དགོས་བསམ་རྒྱུ་གི་རེ་བ་དེ་བདེ་སྐྱིད་རེད་ལ། ཁྲི་15་ནང་ཞིག་ཐོབ་སོང་བ་ཡིན་ན་ད་ཆོག་བསམ་རྒྱུ་དེ་ཆོག་ཤེས་རེད། དེ་རེད། འགྲིག་རྒྱུ་ཡོད་མེད་ཤེས་ཀྱི་མེད། ངས་རེ་བ་ཟེར་རྒྱུ་དེ་དང་ཆོག་ཤེས་ཟེར་རྒྱུ་དེ་གཉིས་འགལ་བ་མ་ཡིན་པའི་གནས་སྟངས་བཤད་ཀྱི་ཡོད་རེད། རེ་བ་ཟེར་རྒྱུ་དེ་དང་ཆོག་ཤེས་ཟེར་རྒྱུ་གཉིས་འགལ་བ་མ་ཡིན་པའི་གནས་སྟངས་བཤད་ཀྱི་ཡོད་རེད། ཉོན་ཨ། རེ་བ་དང་ཆོག་ཤེས་ཟེར་རྒྱུ་དེ་གཉིས་འགལ་བ་མ་ཡིན་པའི་གནས་སྟངས་བཤད་ཀྱི་ཡོད་རེད། རེ་བ་ཟེར་རྒྱུ་དེ་ཆི་རེད་ཟེར་དུས་དེ་ལ་རེ་བ་ལ་ཡང་མཚན་མཐོ་དམན་མང་པོ་ཡོད་རེད། མཚན་མཐོ་དམན་མང་པོ་ཡོད་རེད། སྤྱིར་བཏང་གི་ཆོས་ལུགས་ཀྱི་ནང་ནས་བསམ་བློ་གཏོང་ན་ཆོག་ཤེས་དེ་བདེ་སྐྱིད། ཆོག་ཤེས་དེ་བདེ་སྐྱིད་ཡིན་ཟེར་རྒྱུ་ཡོད་རེད། ཡིན་ན་ཡང་མི་ཚང་མ་ལ་ཁྱོད་ཆོག་ཤེས་བདེ་སྐྱིད་ཡིན་ཟེར་བཤད་དགོས་ན་བཤད་དོ་དགོས་མ་རེད། མི་འགའ་རེ་ཆོག་ཤེས་རྩ་བ་ཉིད་ནས་མི་གཏོང་མཁན་ཡོད་རེད། འོ་ན་དེ་ཚོ་ལ་རེ་བ་དེ་ག་རེ་རེད་ཟེར་ན། འོ་རེ་བ་དེ་བདེ་སྐྱིད་རེད་ཟེར་བརྒྱབ་པ་ཡིན་ན་མི་ཚང་མ་ལ་མཐུན་དོ་དགོས་ཡོད་རེད། ཁོ་ཆོག་ཤེས་བསྟེན་དོ་མ་གཏོགས་ཡོད་མ་རེད། ཁོ་ལ་རེ་བ་ཅིག་ཡོད་ཚར་ནས་སོང་ན་ཁོ་ལ་བདེ་སྐྱིད་ཡོད་གི་ཡོད་རེད། གལ་སྲིད་ཆོག་ཤེས་བདེ་སྐྱིད་ཡིན་ཟེར་སོང་བ་ཡིན་ན་ཆོག་ཤེས་མེད་མཁན་མི་ལ་བདེ་སྐྱིད་ཡོད་མ་རེད་ཟེར་དགོས་ན་ཡིན་ས་ཤེས་ས་མ་རེད་ཨ། སྤྱི་ཚོགས་ཀྱི་ནང་ལ་འཇིག་རྟེན་གྱི་འདི་ལ་མི་སེར་དུང་ཕྱུར་70ཡས་མས་ཀྱི་ཡོད་རེད། ཚང་མ་ལ་སྤྱི་ཆ་ནས་འཇོག་གི་ཡོད་རེད། སྤྱི་ཆ་ནས་འཇོག་གི་ཡོད་ན་སྤྱི་ཆ་ནས་འཇོག་གི་ཡོད་ན་ད་ཆོག་ཤེས་མེད་ནས་བདེ་སྐྱིད་ཡོད་མ་རེད་ཟེར་ན་འཛམ་བུ་གླིང་དེ་ལ་མི་གྲངས་དུང་ཕྱུར་70ནང་ཁ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་བདེ་སྐྱིད་ཡོད་མ་རེད་ཟེར་ན་ཤེས་ཐུབ་ས་མི་འདུག་བ། ནང་པ་སངས་རྒྱས་པའི་རྗེས་འཇུག་ལ་ཆོག་ཤེས་ཡོད་རེད། བདེ་སྐྱིད་ཡོད་རེད། གཞན་པ་ལ་བདེ་སྐྱིད་ཡོད་མ་རེད་ཟེར་ན་སུས་ཁས་ལེན་རེད། གཅིག་གིས་ཁས་ལེན་གོ་མ་རེད། དེ་འདྲ་ཡིན་དུས་དེ་ལ་ཁས་ལེན་རྫོགས་ལེ་མི་རེད། ཉམས་མྱོང་ཟེར་རྒྱུ་ཡོད་མ་རེད། ཁྱེད་ལ་ཉམས་མྱོང་ཡོད་ན་ཡང་འཛམ་གླིང་མི་མང་ལ་ཉམས་མྱོང་ཡོད་མ་རེད་གོ། དེ་འདྲ་ཡིན་དུས་དེ་ལ་སྐད་ཆ་བཤད་ན་འཛམ་བུ་གླིང་གི་ད་ལྟ་སྤྱི་བཏང་གི་ཚད་གཞི་གི་སྟེང་ནས་བདེ་སྐྱིད་ཚད་གཞི་དགོས་མ་གཏོགས་ནང་པ་སངས་རྒྱས་པ་གི་ངོས་ནས་བསམ་བློ་གཏོང་ན་བདེ་སྐྱིད་ཚད་གཞི་དགོས་མ་རེད་བ། ནང་པ་སངས་རྒྱས་པ་གི་ངོས་ནས་བསམ་བློ་གཏོང་ན་བདེ་སྐྱིད་ཟེར་རྒྱུ་ག་རེ་ཟེར་ན། ཨོ་བདེ་སྐྱིད་ཡང་དག་པ་ཐོབ་དགོས་ན་ཆོག་ཤེས་དགོས་རེད་ཟེར་ན་ངས་ཡིན་ད་ཡིན། ཡིན་ན་ཡང་ནང་པ་སངས་དེ་རེད་ཨ། ཨོ་ཡ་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 ཨོ་ཡ། ངས་བལྟས་ན་དེ་ད་བདེ་ཉམས་མྱོང་གི་ཐོག་ནས་རེད། དངོས་གནས་རེད། ངས་བལྟས་ན་དེ་བདེ་སྐྱིད་ཟེར་ར་དེ་ཆི་མོ་ཟིག་རེད་ཟེར་ན་དེ་ནི་གཙོ་བོ་དེ་གི་ད་ནི་ང་ཅག་མྱི་སུམ་ཅུ་བསམ་པ་སུམ་ཅུ་མཛོ་སུམ་ཅུ་རྭ་ཅོ་དྲུག་ཅུ་ཟེར་བ་ནང་ལྟར་དེ་གི་ད་ནི་མྱི་ཟིག་ན་དེ་རང་རང་སོ་སོ་དེ་གི་ད་ནི་རང་རང་སོ་སོ་བདེ་སྐྱིད་བརྩི་དགོས། དཔེར་ཟིག་བཤད་ན་ང་མཚོན་ན་དེ་གི་ད་འཛམ་གླིང་ཞི་བདེ་ཡོང་ན་བདེ་སྐྱིད་རེད། དེ་རེ་བ་རེད། དེ་རེ་བ་ཡིན་ནི་མ་རེད། ད་དེ་རེ་བ་རེད་ཡ། འཛམ་གླིང་ཨ་རེད། གལ་ཏེ་ཞི་བདེ་མ་ཡོང་ན། དེ་བདེ་སྐྱིད་རེད། ད་དེ་རེ་བ་ལེགས་འགྲུབ་མ་བྱུང་ན། གོ་དང་དེ་རེད། རེད། རེ་བ་ལེགས་འགྲུབ་མ་བྱུང་ན་རེ་བ་རེ་བ་ཡོད་རྒྱུ་དེ་བདེ་སྐྱིད་རེད། རེ་བ་དེ་རེ་བ་རེད་ཡ། ད་ཁྱོད་རེ་བ་ཡོད་རྒྱུ་དེ་བདེ་སྐྱིད་ཆགས་བསྡད་ཡོད་རེད། རེ་བ་ཡོད་ན་འགྲུབ་བོ། རང་ཉིད་ལ་བསམ་རྒྱུ་རེ་བ་ཡོད་རེད། མ་རེད་ད་ག་ལ། ཁོ་རེ་བ་དེ། ངས་ཁོ་དྲི་བ་གཅིག་བཀོད། ངས་ཁོ་དྲི་བ་གཅིག་བཀོད། མ་ཁོ་བདེ་སྐྱིད་དེ་སྐད་ཅིག་རང་ཉིད་ལ་དགྲ་བོ་ཡོད་ར། རང་ཉིད་ལ་དགྲ་བོ་ཡོད་ར། དགྲ་བོ་ཡོད་ར། མི་དགའ་ས་དགྲ་བོ་ཡོད་ར། དེ་སེམས་འདོད་ཀྱི་རེ་བ་ཅིག་ཡོད་ར། དེ་བདེ་སྐྱིད་རེད། དེ་མི་དགེ་འཁོར་ལོ་ཚང་ནི་བདེ་སྐྱིད་རེད། རྒྱ་ཆེ་གི་བདེ་སྐྱིད་རེད། དེ་སོ་སྐྱེ་དེ་བདེ་སྐྱིད་རེད། དེ་སོ་འདོད་ཀྱི་འདུན་པ་དེ་བདེ་སྐྱིད་རེད་ཡ། དེ་འཇུག་སོ་འདོད་ཀྱི་འདུན་པ་དེ་བདེ་སྐྱིད་རེད་ཡ། སྐད་ཆ་མ་བཤད། ཡོད་མ་རེད། མ་མ་དེ་རེད་ཡ། ཉོན་ཉོན། ཁྱོད་དགྲ་བོ་གི་གསོད་འདོད་ཀྱི་འདུན་པ་ཡོད་ན་དེ་བདེ་སྐྱིད་རེད། གསོད་པའི་ཆེད་དུ་མེ་མདའ་ཞིག་ཉོས་ན་དེ་ཡང་བདེ་སྐྱིད་རེད། ཏན་ཏན་བདེ་སྐྱིད་ཆགས་བསྡད་ཡོད་རེད་གོ། མི་དགེ་ཁོ་རང་ཚོ་ནི་བདེ་སྐྱིད་ཆགས་བསྡད་ཡོད་རེད། ཡིན་ན་ཡང་ཡོངས་ཁྱབ་ཀྱི་འགྲོ་བ་མིའི་རིན་ཐང་གི་སྟེང་ནས་བསམ་བློ་བཏང་ན་དེ་ལྟར་བདེ་སྐྱིད་ཡིན་ཅང་མི་ཤེས་ཏེ། མི་དགེ་ཁོ་རང་ཚོ་ནི་རྒྱ་ཆེ་གི་བདེ་སྐྱིད་རེད། ཨོ་ད་ང་བ་མི་ཤེས། སེམས་གོང་བུ་དང་འདོད་པ་ཅིག་འདུག་བ། སེམས་གོང་བུ་དང་འདུན་པ་ཅིག་འདུག་བ། ཁྱོད་ཁ་རོག་སྐད་ཆ་མ་བཤད། ཁ་རོག་དངོས་གནས་ཨོ་དེ་རེད། མི་སོ་སོ་གི་ཉམས་མྱོང་བདེ་སྐྱིད་ཟེར་རྒྱུ་དེ་སྐྱེ་གི་ཡོད་རེད་བ། ཁ་རོག་སྐད་ཆ་མ་རེད། རྒྱུ་ཡག་པོ་གཅིག་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་གཅིག་ལ་བདེ་སྐྱིད་ཟེར་གི་རེད། དེ་ཟེར་གི་རེད། ཇི་ལྟར་དེ་ཟེར། ཨ་རེད། ཧ་ཧ་མ་ཟེར། དེ་ཟེར་ཟེར་ཁོ་རེད། ད་དེ་ཚོ་ནི་ཁྱབ་རྒྱ་ཆུང་ཆུང་ར་སྐོར་ཆུང་ཆུང་གི་སྐད་ཆ་རེད་མ་གཏོགས། བདེ་སྐྱིད་ཟེར་རྒྱུ་དེ། བདེ་སྐྱིད་ཟེར་རྒྱུ་དེ་གི་མ་རེད། འབྲས་བུ། དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་གི་རེད། འབྲས་བུ་དགེ་བ་མ་ཡིན། དགེ་བ་མ་ཡིན། བདེ་སྐྱིད་འབྱུང་ཡ་ཡོད། འབྲས་བུ་ཡག་པོ། འབྲས་བུ་ཡག་པོ་གཅིག་ལ་བརྟེན་ནས་འབྲས་བུ་ཅི་ཟེར་བདེ་བ་འབྱུང་བ་དགོས། རང་སེམས་ལ་བདེ་སྡུག་བསྔལ་ཡིན་སོང་ལ་བདེ་བ་འབྱུང་བ། འདི་རེད་ཡ། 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 ཁྱེད་རྣམ་པས་བསམ་བློ་གཏོང་ན། བདེ་སྐྱིད་ཟེར་རྒྱུ་དེ་བདེ་བ་རེད་ཟེར། བདེ་བ་ཟེར་རྒྱུ་དེ་དགེ་བ་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར། དེ་ནས་མི་བདེ་བ་ཟེར་རྒྱུ་དེ་སྡུག་བསྔལ་ཟེར་རྒྱུ་དེ་མི་བདེ་བ་རེད་ཟེར། རེད་བ། རེད་བ། མི་བདེ་བ་རེད་ཟེར། མི་བདེ་བ་ལ་བརྟེན་ནས་སྡུག་བསྔལ་འབྱུང་གི་ཡོད་རེད་ཟེར་ན། དེ་དྲང་པོ་དྲང་བཞག་བཤད་ན་ད་འཇིག་རྟེན་ཡོངས་གྲགས་ཀྱི་ལྟ་བ་མཛད་ནི་མ་མཛད་ནི་གང་ལྟར་གྱི་སངས་རྒྱས་ཀྱི་རྒྱུ་འབྲས་ཀྱི་རིང་ལུགས་རེད། རེད་བ། དེ་ངེས་པར་ཅན་དུ་རེད། བརྒྱ་ཆ་100རེད། ནོར་འཁྲུལ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ནོར་འཁྲུལ་ཡོད་རེད་ཟེར་གི་མེད། ནོར་འཁྲུལ་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་བདེ་སྐྱིད་ཀྱི་ཚད་གཞི་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བདེ་སྐྱིད་ཀྱི་ཚད་གཞི་དེ་ལྟ་ནས་འཇོག་དགོས་ན་ཅུང་ཙམ་ཚད་མཐོ་དྲགས་པ་རེད། ཚད་མཐོ་ཆེ་སོང་ལེ་རེད། ང་ཚོ་མི་མང་ཐོག་མ་ལ་སོ་སོ་སྐྱེ་བོ་ཐ་མལ་པ་ཉོན་མོངས་དུག་ལྔ་རྒྱུད་ལྡན་གྱི་གང་ཟག་ཅིག་ངོས་བདེ་སྐྱིད་ཀྱི་ངོས་ནས་བཤད་ན་རེ་བ་དེ་བདེ་སྐྱིད་རེད་ཟེར། ད་མི་གསོད་འདོད་ཀྱི་རེ་བ་ཅིག་ཡོད་ན་དེ་མི་གི་ཁོ་རང་ཚང་ནས་བདེ་སྐྱིད་ཆགས་བསྡད་ཡོད་ལེ་རེད། མི་གསོད་པའི་ཚེ་ལ་ཉིན་ཟླ་ཞིག་ཉིན་ན་ཁོ་རང་ལ་བདེ་སྐྱིད་ཆགས་བསྡད་ཡོད་ལེ་རེད། ཡོད་ལེ་རེད། ཏན་ཏན་ཆགས་བསྡད་ཡོད་ལེ་རེད། དེ་ན་ང་ཅག་དཔེ་ཟིག་འཇོག་དཔེ་ཟིག་འཇོག་ན། དཔེ་ཟིག་འཇོག་ན་དེ་གི་ད་ནི་ཁྱེད་ས་བོན་ཟིག་འདེབས་ག་ཆི། ཨ་ལ་ཀོ་རེ་ཡི་ལྟ་བུ་འདྲ་མ་རྩེད་མོ་རྩེད་མོ་ཡིན། ཨེ་ན། ལྟ་བུ་འདྲ་ཁྱེད་སོང་། མ་རེད་ད་དེ་མ་རེད་ག་ལ། དུག་གི་མྱུ་གུ་ལ་བརྟེན་ནས་དུག་གི་འབྲས་བུ་ཅི་འབྱུང་རེད། ཡག་པོ་མི་འདུག་ད་དེ། ཉལ་ཁྲི་པ་བུམ་པ་མ་རེད་གྲོགས་པོ། དུག་གི་མྱུ་གུ་ལ་བརྟེན་ནས་དུག་འབྲས་བུ་དེ་ཅི་འབྱུང་རེད། དུག་འཐུང་ན་ཁྱོད་འབྲས་བུ་ཅི་འབྱུང་རེད། དུག་འཐུང་ན་ཟེར་ལེ། དུག་འཐུང་ན་ག་རེ་ཟེར་ན་ཁོ་མི་གསོད་འདོད་ཀྱི་འདུན་པ་ཅན་ཅིག་ཡོད་ན་ཁོང་གི་དུག་ཅིག་ཉོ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 ་དེ་མེད་རེད། མི་སྒེར་སོ་སོ་ལ་མཚོན་ནས་བདེ་སྐྱིད་ཅིག་བཤད་དགོས་རེད་བ། དྲང་པོ་དྲང་བཞག་ཡིན། མི་སྒེར་སོ་སོ་ལ་མཚོན་ནས་བདེ་སྐྱིད་བཤད་དགོས་རེད་བ། ད་དཔེར་ན་ང་རེ་རེ། དགྲ་བོ་བསད་འདོད་དེ་བདེ་བ་འབྱུང་རེད་ཟེར་ན་ཁྱོད་རྩ་བ་ནས་འགྲིག་གི་མ་རེད། རྒྱལ་ཁབ་ཁྲིམས་དང་འགྲིག་གི་མ་རེད། ནང་ཆོས་དང་བསྟུན་ན་འགྲིག་གི་མ་རེད། ནང་ཆོས་གང་ལ་བསྟུན་ན་འགྲིག་གི་མ་རེད། བཤད་གི་མེད། དགྲ་བོ་བསད་ན་ཁྱོད་རང་མཇུག་མཐའ་ག་ན་འགྲོ་གི་རེད། བཙོན་པ་ནང་འགྲོ་གི་རེད། བཙོན་ཁང་ཁྱོད་རང་བཙོན་པ་ཅིག་ཆགས་གི་ཡོད་རེད། དེ་ཁོ་འགྲིག་གི་རེད། འབྲས་བུ་ལ་གནས་སྟངས་ཐུག་གོ་མ་རེད། ངོ་བོ་ལ་བདེ་སྐྱིད་ཡིན་མིན་ཤེས་དགོས་རེད་བ། ད་མི་གསོད་འདོད་ཀྱི་བསམ་བློ་ཅིག་ཡོད་ན་དེ་ངོ་བོ་དེ་བདེ་སྐྱིད་རེད་བ། དེ་ངོ་བོ་དེ་བདེ་སྐྱིད་ཆགས་བསྡད་ཡོད་རེད། རྒྱུ་འབྲས་ཡོད་རེད། བདེ་སྐྱིད་དེ་རྒྱུ་རེད་དང་འབྲས་བུ་རེད། ངས་ཁྱོད་དྲི་བ་གཅིག་མང་པོ་ཞིག་བཤད་དེ་མང་པོ་ཞིག་བཤད་དེ་ཡག་ཐོག་ཡག་ཐོག་ན་བདེ་སྐྱིད་དེ་ཚད་མཐོན་པོ་ཕྲ་མོ་ཆགས་བསྡད་དོ། ཁྱེད་ཀྱིས་གསུངས་ན་ད་རེ་བ་ཟེར་རྒྱུ་དེ་སེམས་ཀྱི་ཚོར་བ་རེ་རེད་དམ་མ་རེད། ཨ་ལ། སེམས་ཀྱི་ཚོར་བ་ར་རེད། སེམས་ཀྱི་ཚོར་བ་ར་རེད་ལེ། དེ་ང་ཚོ་བདེ་སྐྱིད་ཟེར་རྒྱུ་དེ་ད་སེམས་ཚོར་བ་དང་འདུ་ཤེས་ཟེར་ན་ད་སེམས་བཟང་པོ་ནི་མ་ཕྲ་མོ་བཤད་རྒྱབ་པ་ཡིན་ན་ད་དཀའ་ལས་ཁག་པོ་རེད། སེམས་ཀྱི་ཚོར་བ་ཟེར་རྒྱུ་དེ་ངས་བལྟས་ན་བདེ་སྐྱིད་མ་རེད་བསམ་འོང་། བདེ་སྐྱིད་ཟེར་རྒྱུ་དེ་མི་གི་སེམས་ཀྱི་ཚོར་བ་དེ་བདེ་འཇགས་འོང་། དེ་ནས་བདེ་པོ་འོང་། ལྷོད་ཆགས་འོང་རྒྱུ་དེ་བབ་ཆགས་འོང་རྒྱུ་དེ་བདེ་སྐྱིད་རེད་བསམ་འོང་། རེ་བ་ཟེར་རྒྱུ་དེ། སྤྱིར་བཏང་ད་མཚན་གཞི་ར་བཞག་བཞག་ན་མི་ར་ལ་དཔལ་འབྱོར་ད་རླངས་འཁོར་རྫིག་པོ་ར་འོང་ན་དེ་ང་ལ་ཐོབ་ན་བསམ་པ་དེ་རེ་བ་རེ་བ་དེ་ད་དེ་རེ་བ། རེ་བ་ཟེར་རྒྱུ་དེ་དེ་རེད་བ། ད་དེ་སེམས་ཀྱི་ཚོར་བ་དེ་དེ་རེད་བ། རེ་བ་རེད་བ། དེ་སྤྱིར་བཏང་ཟེར་ན་དེ་ང་ལ་ཐོབ་ཡོང་བསམ་འདུག་བློ་དེ་ད་རེ་བ་རེད། དེ་ཚོར་བ་ར་རེད་བསམ་ངས། ཚོར་བ་ཟེར་རྒྱུ་དེ་ཡིན་ཚ་ནས་བཟུང་སྟེ་དེ་བདེ་སྐྱིད་རྩ་བ་ཉིད་ནས་མ་རེད་བསམ། དེ་ཁོ་རེ་བ་ཟེར་རྒྱུ་དེ་ད་དེ་དེ་སྔོན་གྱི་ཨ་རུ་རུ་ཨ་རུ་རུ་ད་དཔེ་ར་ཆ་ཤས་ངས་ཙག་ཤི་ད་རུང་ཙག་ཤི་ད་རུང་ཙག་ཤི་ཙག་དེ་སུ་གོ། དཔེར་སྤྱིར་བཏང་ང་ཚོ་བོད་ཀྱི་ན་གཞོན་ཐམས་ཅད་ལ་ཆ་མཚོན་ན་ད་འདི་འཇུག་གི་བསམ་བློ་ཡོད་དགོས་རེད་ཟེར་མ། ཨོ་ད་ག་རེ་ཡིན་ན་དཔལ་འབྱོར་སྒྲུབ་འདོད་ཀྱི་བསམ་བློ་ཆགས། དེ་རིང་ཆགས་རྗེས་ཆེད་ལས་ཀྱི་བསམ་བློ་འདི་འཇུག་ཏུ་འོ་དགོས་རེད་ཟེར། འདི་འཇུག་ཏུ་འོ་དགོས་པ་དེ་དེ་བསམ་བློ་དེ་ད་གང་ལྟར་རེ་བ་རེད་བསམ་ངས། དེ་རེ་བ་ཡིན་ཚར་དེ་དེ་ཚོར་བ་ར་ག་རེད་བསམ། དེ་རྩ་བ་ཉིད་ནས་བདེ་སྐྱིད་ལ་ངོས་འཛིན་གྱི་མི་གདའ་བསམ། དེ་ངས་ང་རང་གི་ལྟ་ཚུལ་ཡིན། དེ་ཁྱེད་ཡིན་ན་དེ་འདྲ་འདྲ་མིན་ཆ་མི་ཤེས། ད་འདྲ་དགོས་ངེས་པ་ཧ་ལ་མ་འགྲོ་ལགས་ཟེར་དུས་ཀྱག་ཀྱག་ལ་སེམས་ཀྱི་ཕར་ཚུར་བློ་བརྗེ་རེས་ཟེར་རེད་བ། དེ་དེ་གི་སེམས་ཀྱི་ཚོར་བ་དེ་གང་ལྟར་ད་བདེ་སྐྱིད་རེད་ཟེར་ན་དེ་དཀའ་པོ་རེད། དེ་དཔེ་ལྟ་ཆ་ར་བཞག་ན་ད་དེ་ཆོག་ཤེས་ཟེར་རྒྱུ་དེ་རེད། དེ་རེ་བ་གི་ཚོར་བ་དེ་ནི་རྒྱབ་འགལ་རེད་བསམ་ངས། དེ་ཁྱེད་ཀྱི་བསམ་བློ་གཏོང་ན་འདི་འདྲ་ཟེར་རེད་ཡ། ད་དམིགས་བསལ་གྱི་རེ་བ་ཆེན་པོ་འདྲ་བོ་དེ་ཚོ་འདྲ་མཚན་མཐོན་པོ་བཀྲ་མི་བཅའ་བཞག་པ་ཡིན་ན་དེ་ཚོར་བ་ཅིག་རེད་མ་གཏོགས་བདེ་སྐྱིད་མ་རེད། བདེ་སྐྱིད་ཟེར་གྱི་ཅི་ཟེར། ཕ་གུ་ཡངས་ལྷིང་འཇགས་བབ་ཆགས་འདྲ་བོ་དེ་འདྲ་བསམ་བློ་གཏོང་གི་འདུག་བ། བསམ་བློ་གཏོང་གི་འདུག་བ། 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 བསམ་བློ་གཏོང་གི་འདུག་དེ་བསམ་བློ་གཏོང་གི་རེད་བ། དེ་ཡིན་ན་ཅུང་ཟད་དེ་གནས་སྟངས་ཡོད་ལ་རེད། གནས་སྟངས་ཡོད་ལ་ཅི་རེད་ཟེར་དེ་ལ་མི་འགའ་རེ་ལྷིང་འཇགས་བག་ཕེབས་ལ་སྤྲོ་འཆམ་འདུག་བསམ་གྱི་ཡོད་ལ་རེད། མི་འགའ་རེ་ཡང་རྩེད་མོ་རྩེ་ཡག་དབྱིངས་སྐྱོད་ཟེར་མཁའ་དབྱིངས་ནས་འདི་གནམ་གྲུ་རྒྱུག་རྒྱུ་འདུག་བ། དེ་གནམ་གྲུ་རྒྱུག་རྒྱུ་འདུག་བ། ཀའོ་ཧྲང་ཁྲི་སུ་རྒྱུག་རྒྱུ་འདུག་བ། དེ་ནང་ལ་རྒྱུག་རྒྱུ་དེ་ཡང་འགའ་རེ་གི་བདེ་སྐྱིད་ཆགས་འདུག་ཡོད་ལ། ཨོ་སྐྱིད་པོ་འདུག་བསམ་གྱི་ཡོད་ལ་རེད། སྐྱིད་པོ་འདུག་ཟེར་དེ་སེ་ལེ་མི་སེ་ལེ་མེད། སྐྱིད་པོ་འདུག་བསམ་གྱི་བདེ་སྐྱིད་ཡིན་ལ་རེད། གང་ལ་སེམས་ཁམས་ག་རེ་ཟེར་ན་འདི་ཁོ་རང་སྤྲོ་བོ་ཆགས་སོང་ན་དེ་ལ་ད་བདེ་སྐྱིད་ཁོ་རང་དེ་ལ་ངོས་འཛིན་དུ་ཡོད་རེད། དྲང་པོ་དྲང་བཞག་ཡིན། ཁོ་བདེ་སྐྱིད་དེ་ལ་ངོས་འཛིན་དུ་ཡོད་རེད། མི་གཅིག་ལ་ནད་ན་ཚ་ཆེན་པོ་གཅིག་གི་མི་ཞིག་ཡིན་ན་ཡང་ཁོ་ལ་བདེ་སྐྱིད་མེད་པའི་ངེས་པ་ཡོད་ལ་མ་རེད། ཁོ་སེམས་ཁམས་ཀྱི་འཛིན་སྟངས་གཅིག་རེད། བདེ་སྐྱིད་ཟེར་གྱི་དེ། མི་གཅིག་ལ་ནད་ན་ཚ་ཅི་ཡང་མེད་པའི་བདེ་ཐང་གཅིག་ཡིན་ན་ཡང་ཡང་བདེ་སྐྱིད་ཡོད་པའི་ངེས་པ་ཡོད་ལ་མ་རེད། ཁོ་སེམས་ནང་གི་འཛིན་སྟངས་སུ་ཡོད་ལ་རེད། དེ་འདྲ་གཅིག་རེད་བསམ་གི། ད་ཡ་ཆ་མི་ཕྱིར་དྲི་བ་ཅིག་ཤོད། དེ་ང་གི་ཕྱི་ལོགས་བཏང་ནས་ཤོད་མེད་ཨ། ང་ཕྱི་ལོགས་ཤེས་མེད། དེ་གི་ཕྱི་ལོགས་གསལ་པོ་མི་སྦྱོང་མ་མྱོང་རེད་བ། དེ་གི་གསལ་པོ་ཤེས་ལ་མ་དེ་མ་ཤེས་ཚ་དེ་དེ་ལབ་དེ་ན་དེ་འདྲ་དེ་འདྲ་རེད། སྤྱིར་བཏང་ང་ཚོ་གི་ད་མི་རབས་ལ་མདུན་སྐྱོད་ཀྱི་བསམ་བློ། ཧུར་བརྩོན་གྱི་བསམ་བློ། ཅིག་ད་ག་དེ་ཡིན་ན་ཅིག་ད་ཆི་རེད་ཟེར་ན་ཡར་རྒྱས་ཀྱི་བསམ་བློ་དེ་ཡོད་གི་རེད་ཟེར་བ་དེ། ཡར་རྒྱས་ཀྱི་ད་དེ་བ་ནང་བཞིན་བསམ་བློ་ཡོད་པ་ནང་བཞིན་ལས་ཀ་དེ་འདྲ་ལས་གི་རེད་ཟེར་བ། དེ་དང་ཆོག་ཤེས་ཟེར་རྒྱུ་དེ་གཉིས་འགལ་བ་ཡོད་ལེ་རེད་ཟེར་དེ་ཙམ། ཨོ་དེ་འགལ་བ་ཡོད་ལེ་མ་རེད་ལ། ཆི་རེད་ཟེར་དུས་དེ་ལ་ངས་ད་ཚོད་ཁོང་ནས་ཤེས་བ་ངོ་ལ་དགོས་ལེ་མཁོ་ལེ་རེད་གི་དོན་དག་ཅིག་ཡོད་ན། དེ་མ་འགྲུབ་བར་དུ་སྒྲུབ་དགོས་ཀྱི་རེད། དེ་མ་འགྲུབ་ན་བསྡད་ཤག་ན་མི་དེ་མདོ་མེད་ཟེར་ལེ་རེད། དགོས་ལེ་མཁོ་ལེ་དེ་འགྲུབ་ཚར་བའི་སྐབས་སུ་ད་དུང་ཡང་མི་དགོས་ལེ་རེ་སྒྲུབ་འདུག་ན། དེ་ལ་ད་གཟོད་འདོད་རྔམ་ཟེར་ལེ་རེད། འདོད་རྔམ་དེ་ཆོག་ཤེས་དང་འགལ་བ་རེད། ཡིན་ན་ཡང་དགོས་མཁོ་དེ་ཆོག་ཤེས་ལ་འགལ་བ་མ་རེད། ད་མི་ཞིག་ཡིན་ཚར་ནས་བཟུང་སྟེ་ཡང་ཚེ་རབས་མི་འདྲ་བ་གཉིས་ཡོད་ལེ་རེད། མ་མཐའ་ལ་འཚོ་བའི་དགོས་མཁོ་ཡོད་ལེ་རེད། མི་ཞིག་ཡིན་ན་ཁྱོད་ཟ་རྒྱུ་འཐུང་རྒྱུ་ཕོ་བ་རྒྱག་རྒྱུ་དེ་འཚོ་བའི་དགོས་མཁོ་རེད། ཡང་ཟ་མ་དེ་ལ་ཞིམ་དང་མི་ཞིམ་ཟེར་རེད་བ། དེ་ཚོ་དེ་ཡང་རིན་ཐང་གི་ལྟ་བུ་དགོས་མཁོ་ཡོད་ལེ་རེད། རིན་ཐང་གི་ལྟ་བུ་དགོས་མཁོ་ཡོད་ལེ་རེད། ད་དེ་ནང་ནས་མི་སུ་དང་གང་ཡིན་ན། གལ་སྲིད་ཚད་དམའ་མོ་ཡིན་ན་ཁྱོད་འཚོ་བའི་དགོས་མཁོ་ངེས་པར་ཅན་དུ་དགོས་ལེ་རེད། ད་ཁྱོད་ཟ་རྒྱུ་མི་དགོས་འཐུང་རྒྱུ་མི་དགོས་ང་ཆོག་ཏུ་ཡོད་བསམ་ན་དེ་མདོ་མེད་ཟེར་ལེ་རེད། དེ་ཆོག་ཤེས་ཟེར་ལེ་མ་རེད། ད་ཁྱོད་མ་མཐའ་ཁྱོད་འཚོ་བའི་དགོས་མཁོ་ཅིག་ཡོད་ཚར་བའི་སྐབས་སུ་ད་དུང་ཡང་ཁྱོད་དགོས་ན་ཚད་མཐོ་ཅིག་དགོས་ན་ད་རིན་ཐང་གི་ལྟ་བུ་དགོས་མཁོ་དགོས་ལེ་རེད། རིན་ཐང་གི་དགོས་མཁོ་དགོས་ལེ་རེད། རིན་ཐང་གི་དགོས་མཁོ་དེ་འགྲུབ་ཚར། འཚོ་བའི་དགོས་མཁོ་གཉིས་ཀ་འགྲུབ་ཚར་བའི་སྐབས་སུ་ཁྱོད་ལ་མི་དགོས་ལེ་རེད། ད་རུང་ང་ལ་དགོས་བསམ་བསྡད་ན་ད་གཟོད་ཆོག་ཤེས་དང་འགལ་བ་རེད། དེ་འདྲ་ཡིན་དུས་དེ་ལ་ང་ཚོ་མི་རིགས་ལ་དགོས་རྒྱུ་མཁོ་རྒྱུ་ད་ལྟ་མང་པོ་རེད། རྩིས་དངོས་རྫས་གསུམ་གྱི་རིག་གནས་རེད་ཡ། དེ་འདྲ་ཡིན་དུས་དེ་ལ་དེ་ཚོ་མ་འགྲུབ་བར་དུ་ང་ཚོ་གི་འབད་བརྩོན་ཟེར་དགོས་རྒྱུ་རེད། རྒྱུ་མཚན་ཅི་ཟེར་ཟེར་ན་ང་ཚོ་ལ་དགོས་ལེ་རེད་ཡ། ང་ཚོ་དུག་ཚོ་མི་དགོས་ཚེ་བསྡད་བཞག་པ་ཡིན་ན་ད་ང་ཆོག་ཤེས་འདྲ་དུ་ཡོད་ཟེར་ན། དེ་ཕྱིར་ཟེར་ན་མདོ་མེད་ཀྱི་ལས་ཀ་རེད། ང་རང་གི་ལྟ་ཚུལ་ཡིན་གོ། ཁྱེད་ཀྱི་ལྟ་ཚུལ་དེ་འདྲི་ཁ་ཡོད་ཀྱི་རེད། ང་རང་གི་ལྟ་ཚུལ་ཡིན་ན། ང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་སྒྲུབ་འདུག་མཁན་བླ་མ་གྲྭ་པ་རང་ལ་ཆ་བཞག་ན་ཆོག་ཤེས་ཟེར་རྒྱུ་དེ་དགོས་ཀྱི་རེད་བསམ། ཡག་པོ་གདའ་བསམ། དེ་ཡོང་ན་ཅིག་ད་གང་ལ་གང་འཚམ་གྱི་ཅིག་ད་རང་རང་ལ་ཅིག་ཆེ་ཐུག་འདུག་ད་འཚོ་བ་ང་ཚོ་མི་སྐྱ་ལ་འདྲ་ལ་མ་རེད་ལེ། དེ་ཡག་པོ་རེད་ད་བསམ། ང་ཚོ་མི་སྐྱ་ལ་ར་འཚོ་བ་སྐྱོབ་དགོས་མི་མི་རབས། མདུན་སྐྱོད་ཟེར་དགོས་མི་མི་རབས། ད་དེ་འདྲ་རེད་ཚར་དུས་མི་རབས་འདི་ལ་ཆ་བཞག་ན་ཡིན་ད་མིན་ད་ཆོག་ཤེས་དེ་དགོས་མ་རེད་བསམ། དེ་མ་རེད་ལ། ཆོག་ཤེས་ངས་ད་ལྟ་གོ་སྟངས་དེ་ཤེས་ཡོད་ཨ། དགོས་རྒྱུ་མཁོ་རྒྱུ་དེ་སྒྲུབ་མ་ཐུབ་ན་དེ་འགྲིག་གི་མ་རེད། དེ་ཆོག་ཤེས་ཟེར་རྒྱུ་དེ་ང་ཚོ་དེ་འདྲ་ངོས་འཛིན་ཧུང་ལ། ཆོག་ཤེས་ཟེར་རྒྱུ་དེ་ཅི་རེད་ཟེར་ན་རེད་ལ། ངོས་འཛིན་ཧུང་འདུག་ཆོག་ཤེས་ཟེར་རྒྱུ་དེ་ཅིག་ད་ བྱ་བ་ཚང་མ་དེ་ང་སྒྲུབ་དགོས་ཀྱི་དེ་ཚང་མ་འགྲུབ་ཚར་དུས། འགྲུབ་ཚར་དུས། ད་དེ་ནི་འདུག་ཤོད་ཀྱི་དེ་དེ་གི་དུས་ཚོད་དེ་སྤྱིར་བཏང་ཁ་བཤད་བསྡད་པ་ཙམ་རེད་མ་གཏོགས་ད་དེ་ཧེ་ལ་མ། མི་ཚེ་མཇུག་ཏུ་རྫོགས་མ་ཚར་གོ་དེ་བྱ་བ་འགྲུབ་ཚར་དུས་ད་འདུག་དགོས་བསམ་ནི་གོ་སྐབས་དེ་རྩ་བ་ཉིད་ནས་ཧེ་ལ་མ། དེ་མེད་ཚར་དུས་ད་ཆོག་ཤེས་ཟེར་གྱི་དེ་དེ་འདྲ་དེ་འདྲ་རེད། འདི་གནས་སྟངས་ཅིག་ཡོད་ལེ་རེད། སོང་ ཡིན་ན་མིན་ན་ད་100%ཐམ་པ་ལ་ཁྱེད་ད་ང་ཚོ་གོམ་པ་གང་ཡིན་ན་འདི་སྤོ་ཟིན་འདུག་ན་གོམ་པ་གང་སྤོ་ཐུབ་ན་གང་ད་རུང་སྤོ་ཐུབ་ན་ད་རུང་སུ་མི་འདྲ་ད་དེ་འཚོ་བ་ལ་ཁོ་འཚོ་བ་ཁོ་རང་གི་གྲུབ་ཆ་དེ་རེད་ཟེར། འཚོ་བ་ཁོ་རང་གི་ངེས་དོན་གྱི་གྲུབ་ཆ་དེ་ཆ་དེ་རང་རང་སོ་སོ་ཡང་དེ་ལ་ལྡན་བཅུག་དང་འདུག་དགོས་ཀྱི་རེད། ང་ཚོ་འཚོ་བ་ལ་ཆ་བཞག་ན་ཆོག་ཤེས་ཟེར་རྒྱུ་དེ་ཁ་སྟོང་པ་ཙམ་བཤད་འདུག་རྒྱུ་རེད་མ་གཏོགས་ད་དེ་ལག་ལེན་ཐུབ་རྒྱུ་ར་རྩ་བ་ཉིད་ནས་མ་རེད། དགོས་ད་བླ་མ་གྲྭ་པ་ལ་དགོས་ཀྱི་རེད་ཟེར། ང་ཚོ་ན་གཞོན་ཐམས་ཅད་ལ་ཆ་མཚོན་ན་ད་དེ་དགོས་ཀྱི་མ་རེད་བསམ་ད་གང་ལྟར། དེ་མ་རེད་དེ་གནས་སྟངས་རེད་དེ་ཡག་པོ་ཅིག་སེང་ཨ། འདི་ཆོག་ཤེས་ཟེར་རྒྱུ་དེ་གནས་སྟངས་ཅིག་ཡོད་ལ་རེད། དཔེ་ར་ཆ་ཅིག་ ཆོས་ལུགས་ཀྱི་ནང་ནས་ཆོས་ལུགས་ཀྱི་ནང་ནས་བཤད་ན་རེད་ལ་ཆོས་ལུགས་ཀྱི་ནང་ནས་བཤད་ན་ཉོ་ཨ། སྲིད་པ་ར་ལ་ཆ་མཚོན་ན། ད་དང་པོ་ཁྱེད་རེ་ཟེར་ན་ད་ཆ་ཨ་ཕ་ཨ་མ་ཟེར་ནས་འབོད་རེད་བ་ད། འོ་ད་དེ་ཙམ་འབོད་ན་ཆོག་རེད་བསམ་པའི་གི་བློ་དེ་ད་སྟོང་པ་རེད་གང་ལྟར་དེ་ཆོག་ཕན་ཐོགས་ཡོད་ལེ་མ། ཆོག་ཤེས་མ་རེད། ད་དེ་མཚོན་དེ་ནི་ཀ་ཁ་ག་ང་ཡང་བསྐྱར་དེ་ནི་ཀ་ཀོ་གི་ཀ་ཞབས་ཀྱུ་ཀུ་ཚོ་ད་ང་ཚོ་ཡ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 ་རིམ་པ་འགྲོ་དགོས་འདུག་བ། འོ་ད་དེ་གི་ ཆོག་ཤེས་ཟེར་གྱི་དེ་དཔེ་འདི་རེད་ཡ། འདི་རེད་ཡ། འདི་རེད་ཡ། དེ་རེད་ཚ་དེ་ཆོག་ཤེས་ཟེར་གྱི་དེ་ད་ ཆོག་ཤེས་ཟེར་གྱི་དེ་ཁྱེད་ཚོ་གི་འདི་སྤྱི་བྱིངས་གི་སྟེང་ནས་སྐད་ཆ་བཤད་འགྲོ་གི་འདུག་བ། ནང་བསྟན་གཞུང་ལུགས་ཀྱི་བསམ་བློ་གཏོང་ན་ཆོག་ཤེས་ཟེར་གྱི་དེ་མི་སྒེར་མི་སྒེར་ལ་ལྟོས་པའི་ཁོ་ཆོག་ཤེས་ཀྱི་གནས་སྟངས་ཡོད་ལེ་རེད་ཡ། ཁྱོད་གལ་སྲིད་དཔལ་འབྱོར་སྒྲུབ་མཁན་ཅིག་ཡིན་ན། དཔལ་འབྱོར་སྒྲུབ་མཁན་ཅིག་ཡིན་ན། ད་ཁྱོད་དཔལ་འབྱོར་གྱི་སྟེང་ནས་ཆོག་ཤེས་ཅི་ཙམ་མེད་ན་ཡང་ཆོག་གི་རེད། ཁྱོད་དཔལ་འབྱོར་སྒྲུབ་ཆོག་གི་རེད། ཡིན་ན་ཡང་ཁྱོད་ཚང་མ་དེ་ཁྱོད་ལ་ཐོབ་དགོས་སོང་ན་ད་གཟོད་འགྲིག་གི་མ་རེད། ད་ང་རིག་གནས་ཀྱི་ཐོག་ནས་འོ་འདི་ཙམ་ཡོང་ན་ཆོག་གི་ཟེར་ད་ང་ཆེད་ལས་དཔལ་འབྱོར་རེད་དེ་དེའི་སྟེང་ནས་ཟེར་ཆ་བཞག་ན་འགྲིག་གི་ཡོད་རེད། ནང་བསྟན་སངས་རྒྱས་ཆོས་ལུགས་ངོས་ནས་བསམ་བློ་གཏོང་ན་ག་རེ་བཤད་དགོས་རེད་ཟེར་ཏེ་ཐེག་པ་དམན་པ་གི་གཞུང་ལ་དོན་ཉུང་བ་བྱ་བ་ཉུང་བ་ཆོག་ཤེས་དགོས་ཟེར་བཤད་གི་ཡོད་རེད། ཐེག་པ་ཆེན་པོ་གི་ལུགས་ལ་བྱང་ཆུབ་སེམས་དཔའ་དེ་ཚོ་གི་གཞན་དོན་ལ་ཆོག་ཤེས་ཟེར་ན་འགྲིག་གི་མ་རེད་གོ། གཞན་དོན་ཇི་ཙམ་བར་དུ་འགྲུབ་དགོས་གི་རེད། ཆུ་ཚད་ཡིན་ན་སེམས་རྒྱ་ཆེ་དགོས་གི་རེད། ལས་དོན་ཆེན་པོ་འགྲུབ་དགོས་གི་རེད། དེ་བཞིན་དུ་གི་སོང་ཉན་ཐོས་ཀྱི་ཐེག་པ་དེ་ཚོ་གི་ནང་ལ་དགྲ་བཅོམ་པ་དེ་ཚོ་གི་ཡང་ག་རེ་རེད་ཟེར་ན་ཕྱིར་མི་འོང་བ་གི་འབྲས་བུ་ཚོ་ཐོབ་སོང་ན་ད་ང་ཆོག་ཏུ་ཡོད་སོང་མདོག་ཉིན་རེ་ཚོ་བཤད་ཡོད་མ་རེད། ཁོ་རང་ཚོ་གི་ཆེད་ལས་དེ་ཅི་རེད་ཟེར་ཏེ་དགྲ་བཅོམ་པ་གོ་འཕང་ཐོབ་རྒྱུ་རེད། དེ་མ་ཐོབ་པ་གི་འབད་བརྩོན་ཟེར་དགོས་གི་རེད། ཆོག་ཤེས་དེ་ཟེར་ཉན་གི་ཡོད་མ་རེད། ཆེད་ལས་ལ་ཆོག་ཤེས་ཟེར་ན་དེ་བླུན་པོ་རེད། ཆེད་སྦྱོང་ལ་ཆོག་ཤེས་ཟེར་ན་དེ་བླུན་པོ་རེད། ཆེད་སྦྱོང་མ་ཡིན་པའི་ཆེད་ལས་མ་ཡིན་པ་དོན་དག་མི་དགོས་ལས་དོན་དག་ལ་ཕངས་སེམས་སྐྱོང་དུ་རེ་བ། དེ་ད་གཟོད་ད་དེ་ལ་ཆོག་ཤེས་དགོས་ཟེར་གི་ཡོད་རེད། རང་གི་ཆེད་ལས་ལ་ཆོག་ཤེས་དགོས་ཟེར་ནང་པ་སངས་རྒྱས་པའི་ཆོས་ལུགས་ནང་གང་ཡང་བཤད་ཡོད་མ་རེད། ཆེད་ལས་ལ་ཆོག་ཤེས་དགོས་ཟེར་ནས། ད་ཆེད་ལས་མ་ཡིན་པ་གི་མི་དགོས་པའི་དོན་དག་ཡོད་རེད་བ། དེ་ཚོ་ལ་ད་ག་རེ་ཟེར་ན་ཆོག་ཤེས་དགོས་རེད་ཟེར། དེ་ནས་ཤོད་ལེ། ད་དཔེ་སྟངས་ཆ་ར་བཞག་ན་ཕྱི་པ་ར་བླ་མ་གྲྭ་པ་ར་གི་ངོས་ཐད་ནས་སྐད་ཆ་བཤད་ཤག་ན་ད་དེ་ཆོག་ཤེས་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་ཟེར། རེད་རེད་རེད། དེ་ང་ཚོ་མི་སྐྱ་ཕོ་མོ་ལ་ཆ་ ད་བླ་མ་གྲྭ་པ་གི་ངོས་ནས་བསམ་བློ་གཏོང་ན་རེད་ལེ། ཆོག་ཤེས་དེ་འགའ་རེ་གི་བེད་སྤྱོད་སོང་འགའ་རེ་བླ་མ་གྲྭ་པ་གི་ཆོག་ཤེས་བེད་སྤྱོད་གནང་དགོས་རེད། ག་རེ་ཐོག་ལ་ཆོག་ཤེས་བེད་སྤྱོད་གནང་དགོས་རེད་ཟེར་ན་དཔལ་འབྱོར་འཚོལ་སྒྲུབ་རེད། མཚན་སྙན་འཚོལ་སྒྲུབ་རེད། དེ་ཚོ་གི་སྟེང་ལ་བླ་མ་གྲྭ་པ་གི་ངེས་པར་ཅན་དུ་ག་རེ་ཟེར་ན་ཚད་བཀག་ཡོད་དགོས་རེད། དེ་ཚོ་ཆོག་ཤེས་ཟེར་དགོས་ཀྱི་ཡོད་རེད། དེ་བཞིན་དུ་གི་ག་རེ་ཟེར་ན་བླ་མ་གྲྭ་པ་གི་ཡང་གཞན་གི་དོན་སྒྲུབ་རྒྱུ་རེད་ཨ། དེ་ཚོ་གི་སྟེང་ལ་ནམ་ཡང་ཆོག་ཤེས་ཟེར་ཉན་གི་ཡོད་མ་རེད། རེད་ཨ། ནམ་ཡང་ཆོག་ཤེས་ཟེར་ཉན་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལ་ད་ཆོག་ཤེས་ཟེར་རྒྱུ་དེ་སོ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 ་གི་ལས་དོན་ལ་འབྲེལ་བ་ཡོད་པའི་སྐད་ཆ་ཅིག་རེད་མ་གཏོགས་པ་མཐའ་གཅིག་ཏུ་ཆོག་ཤེས་ཟེར་རྒྱུ་དེ་ག་རེ་ཟེར་ན། སྤྱི་ལ་ཁྱབ་བསྡད་པ་གི་བསམ་བློ་བཏང་ནས་དེ་འགྲིག་གི་ཡོད་མ་རེད་ཟེར། དཔལ་འབྱོར་སྒྲུབ་མཁན་ཅིག་ཡིན་ན་ཁོ་ཆེད་ལས་དཔལ་འབྱོར་རེད། དེ་ལ་ཆོག་ཤེས་ཟེར་ཉན་གི་ཡོད་མ་རེད། རིག་གནས་སྦྱོང་མཁན་ཅིག་ཡིན་ན་ཁོ་ཆེད་ལས་རང་ཆེད་ལས་རེད་ཨ། ཆེད་ལས་རིག་གནས་དེ་ལ་ཆོག་ཤེས་ཟེར་ཉན་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལ་ཆེད་ལས་སོ་སོ་ལ་འཚམ་པའི་རང་ག་རེ་ཟེར་ན་ཕུགས་འདུན་དེ་ཚོ་ཡོད་གི་རེད། དེ་ཡིན་ན་ཡང་ཆེད་ལས་མ་ཡིན་པ་གི་མི་དགོས་ལས་ཐོབ་དགོས་བསམ་རྒྱུ་དེ་ད་གཟོད་འདོད་དགོས་ཀྱི་ཡོད་རེད་ཟེར། ད་ཏན་ཏན་ཡིན། ད་ཁྱེད་ཚོ་ནང་ལོགས་ནས་དེ་ནི་ངས་ཤར་སངས་རྒྱས་བཅོམ་ལྡན་འདས་ཀྱི་འདོད་ཆུང་ཆོག་ཤེས་དགོས་ཟེར་རེད་ད་མི་དགོས་ཟེར་རེད། དགོས་ལེ་རེད། དགོས་ལེ་རེད། འདོད་ཆུང་ཆོག་ཤེས་དགོས་ཟེར་རེད་བ། འདོད་ཆུང་ཆོག་ཤེས་དགོས་ཟེར་རེད་བ། ད་དེ་བླ་མ་གྲྭ་པ་སྤོང་རྒྱུ་རེད་འདུག་བ། ག་རེ། དེ་འདོད་ཆུང་ཆོག་ཤེས་དེ་སྤོང་རྒྱུ་རེད་འདུག་བ། འགྲོ་རྒྱུ་རེད། དེ་འདོད་ཆུང་ཆོག་ཤེས་དགོས་ཟེར་དེ་དེ་སྤང་དགོས་རེད་བ་དེ། དགོས་ཟེར་དེ་འདོད་པ་ཆུང་དགོས། འདོད་པ་ཆུང་འདོད་པ་ཆུང་དགོས། ཆོག་ཤེས་འོང་དགོས་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་དེ་སྣ་རེད་བ་ད། རེད་རེད་རེད། འོ་དེ་འདི་དེ་ནི་བླ་མ་གྲྭ་པ་ཚོ་གི་དེ་འདི་དེ་ད་སྤང་རྒྱུ་རེད་འདུག་བ་དེ། དེ་ཟེར་མ་འདོད་པ་ཆུང་གི་ཆོག་ཤེས་པ་ཟེར་གྱི་དང་འདོད་པ་ཟེར་ས་གི་ཡུལ་འདྲ་དང་མི་འདྲ་ཡོད་ལེ་རེད་ཨ། དཔལ་འབྱོར་དང་དེ་བཞིན་དུ་འཇིག་རྟེན་གྱི་འདོད་པ་ཡང་སྟེང་དཔེར་ན་འདི་རེད་བ། ང་ཚོ་ག་རེ་ཟེར་ན་ཉོན་མོངས་ཅན་ཟེར་གི་ཉོན་མོངས་ཅན་ཟེར་གི་རྒྱུ་ཡོད་རེད་བ། དེ་ཚོ་ལ་ད་འདོད་པ་ཆུང་གི་ཆོག་ཤེས་པ་དགོས་རེད། འབྲས་བུ་སྡུག་བསྔལ་འབྱུང་བ་ཟེར་ལ་ད་ལྟ་དེ་ཆོག་ཤེས་དེ་དགོས་རེད། ད་འབྲས་བུ་བདེ་བ་འབྱུང་བ་ཟེར་ཆོག་ཤེས་ཟེར་གྱི་གང་ཡོད་མ་རེད། ད་དེ་གཉིས་ཏག་ཏག་དེ་རེད་པ། ད་མང་པོ་ཞིག་ནི་སྐད་ཆ་ཕར་ལབ་ཀྱི་ན་དེ་རྡོག་རྡོག་ལན་དེ་དེ་རེད་པ། ད་འབྲས་བུ་བདེ་བ་འབྱུང་བ་ཟེར་ལ་ད་ལྟ་ཆོག་ཤེས་ཟེར་གྱི་ཡོད་མ་རེད། འབྲས་བུ་སྡུག་བསྔལ་ཞིག་ལ་ཆོག་ཤེས་ཟེར་གྱི་དགོས་རེད། ཨོ་དེ་ད་རེད་པ། དེ་ཆོས་ལུགས་ཀ་སྐད་ཆ་རེད་པ། སྤྱིར་བཏང་དེ་དེ་ཟེར་གྱི་ ཡ་ད་ང་དེ་ཡིན་འགྲོ་རེད། རེད་རེད་རེད། ཨོ་ཡ། ཁ་པར་དེ་ད་ན་ཅིག་ཡོད་དེ། ཁོང་ཁ་པར། འདི་རེད། ཨོ་ཡ། རེད་དེ་རེད། ཡ་ཡ་ལགས་སོ། ཡ་སྐུ་གཟུགས་བཟང་། དྲ་ལམ་ཐད་གཏོང་ཟེར་བོད་སྐད་ཀྱི་བཏང་ནས་དྲ་ལམ་ཐད་གཏོང་ཟེར་དེ་ནས་ཚང་མ་ལ་ཆ་དྲི་བ་བཀོད་འདི་འདྲ་ཡར་མར་ཕེབས་དཀའ་ལས་མང་པོ་མྱངས་ཡོད་ཀྱི་རེད། དེ་ནས་རྒྱུ་ཚ་ཟད་འདོར་མང་པོ་རྒྱག་ཡོད་ཀྱི་རེད། ད་ད་ཚོ་ཚང་མ་ལ་ང་ཚོ་གི་ཅིག་ཁ་སྟོང་པ་གི་ད་སྐྱབས་འགྲོ་རེད་བ། ད་ཚང་མ་གི་ངོ་མ་རྒྱབ་བཀའ་དྲིན་ཆེ། ག་ལེ་མ་ནི་ལས་ལ་ན་དྲི་བ་བཀོད་ཟེར་ཁམས་ཤེས་བགྲོ་གླེང་ཟེར་དགོས་རེད། མི་ཚང་མ་ཡག་པོ་ཤེས། བསམ་བློ་དང་བརྗེ་རེས་ཟེར་ན་དེ་ནི་དཔེ་ཕན་ཐོགས་ཆེན་པོ་ཡོད། འདི་ལ་ད་ཡིན། དེ་བྱེད་དགོས་རེད། གཉིས་ཀྱིས་ཡིན་ན་བསམ་བློ་བསམ་བྱུང་རེད། ལགས་སོ། རྣམ་པ་ཚང་མ་བཀའ་དྲིན་ཆེ། ཡ་ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། ཁོ་གི་དམིགས་བསལ་གོ་བ་ཡོད་མི་ཡོང་མ་དྲང་མོ་བཤད་དེ། རྒན་ཁོང་ཅི་གསུང་ཡང་ཡོད། ང་ཁྱེད་བཤད་མེད། ཁོང་ཚེ་འདི་ན་ཅི་དྲི་བ་ཅིག་འདྲི་དང་དཔེ་ཡག་པོ་འདུག་བ་ཁོང་། ང་ཁྱེད་བཤད་མེད། ང་ཡག་པོ་ཅིག་ཉན་པས་ཡག་པོ་འགྱོ་འདུག་ནས་ཅི་བཤད་ན། རྒན་གྱིས་མ་རེད། ང་ལའི་མིང་ངའི་མིང་བདེ་སྐྱིད་ཟེར་བ་རེད་པ། བདེ་སྐྱིད་ཟེར་ན་ཅོ་ག་ཟེར་ན་ཟེར་ཡ་ཟེར་རེ་བ་ཟེར་བ་རེད་པ། རེ་བ་གཅིག་པོ་མ་རེད། ག་རེ་ཟེར་ཕུགས་བསམ་ལས་རེད། ངའི་ཕ་མས་ང་བདེ་སྐྱིད་ལྟ་ཡ་ག་རེ་ཟེར་ན་ཕུགས་ལ་བདེ་སྐྱིད་བྱུང་རོགས་བྱས་ན་བསམ། འོ་དོ་བདེ་སྐྱིད་ལྟ་བ་རེད་པ། འོ་ད་ངས་དེ་འདིར་རེད་ཤག་ཡག་པོ་ཁྱེད་རང་ཡག་པོ་ཞིག་འདུག་ང་ཡང་ཁ་ང་ད་པར་ལྟ་གི་ཡོད། ཁྱེད་རང་དེ་དངོས་གནས་དེ་ལྟ་གི་ཡོད། རྒན་ཁོང་ལ་ཅིག་འདྲི་མ་ཆ་རེད། ཅིག་འདྲི་ན། རྒན་ཁྱེད་ལ་ཅིག་འདྲི་ན། ང་ག་རེ་བྱེད་ཉན་པ། ཁྱེད་ཡི་དངོས་གནས་འདི་ན་དཔེ་ཡག་པོ་འདུག་བ། དེ་ཅིག་དེ་རིང་ཅིག་ཡག་པོ་ཅིག་ཁྱེད་མདའ་ཡང་ཡོད་ལ། མདའ་ཡང་། སོ་སོ་ཏོག་དབྱིབས་ཡོད་རེད། ཡོད་ཡོད་ཡོད། ཨོ་དེ་ནི་ཅིག་བཞག་ཡོད། ང་མོ་ང་སེམས་མེད། བཞག་མོ། མེད་མེད་མེད། ལགས་སོ་ལགས་སོ། ཡ་དེ་ནི་ཁོང་ལ་དྲི་བ། ཡ་རྒན་ཁོང་ཡིན། ང་རང་མ་ཁྲིད་ལ་ང་ཤེས་ཀྱི་མེད་ད། ལས་སླ་བོ་དེ་འདྲ་སྤྱི་བཏང་ད་ང་ཚོ་ཕན་ཚུན་བསམ་བློ་བརྗེ་རེས་བྱེད་ཡ་དེ་གལ་ཆེན་པོ་རེད་བ་ལ། ཁོང་དྲི་བ་ཡག་པོ་ཅིག་བཏང་དང་། ལས་སླ་བོ་ཅིག་ད་ཁོ་ལོ་ཆེན་པོ་ཆེན་པོ་ར་རེད་བསམ་གི། དེ་ནས་བདེ་སྐྱིད་ཟེར་གྱི་དེ་ག་འདྲ་རང་ངོ་འཛོག་ཁོ་གི་དེ་རེད། ཁྱེད་བདེ་སྐྱིད་ཟེར་ཡ་དེ་ག་རེ། ངའི་ངོས་ནས་ངོས་འཛིན་བཟོ་འདྲ་བྱས་པ་འདི་བཟོ་རེད་བས། བདེ་སྐྱིད་ཟེར་དེ་ངོས་འཛིན་བྱས། ངའི་ངོས་ནས་བྱས་ན། ལས་སླ་པོ་ངོས་ནས་བཤད་པ་ཡིན་ན་ངས་ལྷ་ས་སྐད་ཀྱི་སྐོར་དུ་ཧ་གོ་འདུག་བས། ཧ་གོ་ཡོད། ལྷ་ས་སྐད་སྤྱི་སྐད་རེད་བ། ཚང་མ་གི་མ་གོ། ངས་བལྟས་པ་ཡིན་ན། ད་ཆུང་ཆུང་ཅིག་ངོས་ནས་བཤད་པ་ཡིན་ན་བདེ་སྐྱིད་ཟེར་ཅིག་མི་འདུག་གས། འདོད་བློ་ཁེངས་ཡ་དེ་བདེ་སྐྱིད་རེད། མི་འདོད་པ་དང་འདི་ཁེངས་ཡ་འདོད་པ་འདི་བདེ་སྐྱིད་རེད། ག་རེ་ཟེར་ན་ཞིང་པ་ཅིག་ངོས་ནས་བཤད་པ་ཡིན་ན་ད་ལོ་ལོ་ལེགས་ཡག་པོ་བྱུང་མི་འདུག་མ་རང་ངོས་ནས་བཤད་འདི་བདེ་སྐྱིད་རེད། རེད་པ། ཚོང་རྒྱབ་མཁན་ཅིག་ངོས་ནས་བཤད་ན་ཚོང་ཡག་པོ་བྱུང་མི་འདུག་འདི་མ་རང་ངོས་ནས་བཤད་བདེ་སྐྱིད་རེད། ནད་པ་ཅིག་ངོས་ནས་བཤད་ན་ན་ཚ་དྲག་པ་ཡིན་ན་འདི་བདེ་སྐྱིད་རེད། འོ་ད་དེ་ངས་བྱས་ན་ཆུང་ཆུང་སྒང་ནས་བལྟས་པ་ཡིན་ན་འོ་འདི་བདེ་སྐྱིད་རེད་ཤག་འདྲ་ཡིན་འདུག་འདྲ་ཡིན་འདུག་ཡ་དེ་ནི་རྒན་ཁོང་གི་དྲི་བ་ཅིག་བཏང་དང་། ད་ང་ད་ད་ད། ཧོ་ཡ་ཡ་དེ་ནི་རྒན་ཁོང་ལ་ད་མ་རེད་མ་ཅི་བྱུང་མ་རེད་རྒན། ཡ་སོང་ཚར་དེ། ཡ་ད་ཁོང་ལ་ཅིག་འདྲི་མ་རེད་ནས། ད་ང་རང་ཟེར་ཟེར་ཟེར་ཡ།